རྩ་བའི་ས་བཅད་ལྔ་ཡོད་པའི་ནང་ནས་དང་པོ་ཚུལ་ཁྲིམས་བཤད་པ་ལ། བག་ཡོད་དང་ཤེས་བཞིན་བཤད་པའི་ནང་ནས་གཉིས་པ་བཤད་པའི་སྐབས། གཉིས་པ་ལ་རྩ་བའི་ས་བཅད་གསུམ། བསླབ་པ་བསྲུང་བའི་ཐབས་སུ་སེམས་བསྲུང་བ། སེམས་བསྲུང་བའི་ཐབས་སུ་དྲན་ཤེས་བསྲུང་བ། དེ་ལྟར་རྒྱུད་ལ་སྦྱར་བར་གདམས་པ་དང་ས་བཅད་གསུམ་ཡོད་པའི་ནང་ནས་གཉིས་པ་བཤད་པའི་སྐབས། དེ་ལ་དྲན་ཤེས་བསྲུང་བར་གདམས་པ། དྲན་ཤེས་མ་བསྲུང་བའི་ཉེས་པ། དྲན་ཤེས་བསྲུང་བའི་ཐབས་དང་གསུམ་ཡོད་པའི་ནང་ནས་གསུམ་པ་བཤད་པའི་སྐབས། དེ་ལ་དྲན་པ་བསྲུང་བའི་ཐབས་དང་ཤེས་བཞིན་བསྲུང་བའི་ཐབས་གཉིས་ཡོད་པའི་ནང་ནས་དང་པོ་བཤད་པ་གོང་དུ་སོང་། གཉིས་པ་ཤེས་བཞིན་བསྲུང་བའི་ཐབས། ཤེས་བཞིན་བསྲུང་བའི་ཐབས་བཤད་པ་ལ་རྩ་བའི་ས་བཅད་གསུམ། ཤེས་བཞིན་བྱ་བའི་སྔོན་དུ་བཏང་བ། ལྷན་ཅིག་ཏུ་འཇུག་པར་བྱ་བ། ཤེས་བཞིན་བསྲུང་བའི་མཚན་ཉིད་བསྡུས་ཏེ་བསྟན་པ་དང་ས་བཅད་གསུམ་ཡོད་པའི་ནང་ནས་ས་བཅད་གཉིས་པ་བཤད་པའི་སྐབས། དེ་ལ་སྒོ་གསུམ་གྱི་གནས་སྐབས་ལ་བརྟག་པ། བརྟགས་ནས་དབང་དུ་བྱ་བ། དབང་དུ་བྱས་ནས་སེམས་སྦྱངས་པའི་སྤྱོད་པ་ལ་བསླབ་པ། བསླབ་པ་ཕུན་སུམ་ཚོགས་པར་གྱུར་པའི་ཡན་ལག་དང་བཞི་ཡོད་པའི་ནང་ནས་དང་པོ་བཤད་པའི་སྐབས། དེ་ལ་ལུས་ཀྱི་བྱ་བ་ལ་བརྟག་པ། སེམས་ཀྱི་བྱ་བ་ལ་བརྟག་པ། བག་ཡངས་ཀྱི་གནས་སྐབས་བསྟན་པ་དང་ས་བཅད་གསུམ་ཡོད་པའི་ནང་ནས། ད་ལུས་ཀྱི་བྱ་བ་ལ་བརྟག་པ་གོང་དུ་སོང་ནས། གཉིས་པ་སེམས་ཀྱི་བྱ་བ་ལ་བརྟག་པ་ནི། སེམས་ཀྱི་གླང་ཆེན་སྨྱོས་པ་ནི། ཆོས་ལ་སེམས་པའི་ཀ་ཆེན་ལ། ཇི་ལྟར་བརྟགས་པ་མི་འཆོར་བ། དེ་ལྟར་འབད་པ་ཀུན་གྱིས་དང་། ཅི་ནས་ཏིང་འཛིན་བརྩོན་པ་ནི། སྐད་ཅིག་ཀྱང་མི་འཆོར་བ། བདག་གི་ཡིད་ནི་གར་སྤྱོད་ཅེས། དེ་ལྟར་ཡིད་ལ་སོ་སོར་བརྟག་ཅེས་པ་སྟེ། ད་ཤེས་བཞིན་བསྲུང་བའི་ཐབས་དེ། ལུས་ག་རེ་བྱེད་ཀྱི་འདུག་བརྟག་དཔྱད་བྱེད་མཁན་དེ་ལ་ཤེས་བཞིན་བསྲུང་བའི་ཐབས་ཅིག་རེད། ཨ་ནི་སེམས་དེ་ག་རེ་བྱེད་ཀྱི་འདུག་དགེ་བ་རེད་འདུག་སྡིག་པ་རེད་འདུག་དེ་འདྲའི་བརྟག་དཔྱད་བྱེད་མཁན་དེ་ཡང་ཨ་ནི་ཤེས་བཞིན་རེད་དགོས་རེད། ད་ལྟ་སེམས་ལ་བལྟ་དགོས་རེད་བ། བྱས་ཙང་། སེམས་ཀྱི་གླང་ཆེན་སྨྱོན་པ་ཟེར་དུས་ང་རང་ཚོ་གི་སེམས་དེ་གླང་ཆེན་སྨྱོན་པ་ལ་དཔེ་བཞག་ཡོད་རེད། མདོར་ན་སྨྱོས་པ་ཟེར་ན། སྨྱོན་པའི་དོན་དག་ཤེས་དགོས་རེད། བྱས་ཙང་སེམས་ཀྱི་གླང་ཆེན་སྨྱོན་པ་ཟེར་དུས་ང་རང་ཚོའི་སེམས་གླང་ཆེན་སྨྱོན་པ་དང་འདྲ་བ་དེ། དཔེར་ན་གླང་ཆེན་སྨྱོན་པ་དེ་ཀ་བ་སྦོམ་པོ་ཅིག་ལ་བཏགས་ཤིག་རེད་བ། དེ་ནས་ཐག་པ་སྦོམ་པོས་སྐེ་ལ་དཀྲིས། ཀ་བ་སྦོམ་པོ་ཅིག་ལ་བཏགས་ཤིག་བ། ལྕགས་ཀྱི་ཀ་བ་དང་སྦོམ་པོ་ཅིག་ལ་བཏགས་ཤིག་བ་ནང་བཞིན་ཟེར་བ་རེད། ཨ་ནི་སེམས་ཀྱི་གླང་ཆེན་སྨྱོས་པ་ཟེར། གླང་ཆེན་སྨྱོན་པ་དང་འདྲ་བའི་ང་རང་ཚོའི་སེམས་དེ་ཀ་བ་ག་གི་ལ་བཏགས་དགོས་རེད་ཟེར་ན། རང་གཞན་གཉིས་ཀ་ལ་ཕན་པའི་ཆོས་ལ་སེམས་པའི་ཀ་བ་ཆེན་པོ་དེ་ལ་བཏགས་བཞག་དགོས་རེད་ཟེར་བ་རེད། དེ་ནས་བཏགས་ནས་ཀྱང་དེ་འདྲའི་ག་དུས་ནམ་ཞག་རྒྱུན་ལྡན་དུ་བཏགས་བཞག་དགོས་རེད། ཇི་ལྟར་བརྟགས་པ་ཟེར། ཇི་ལྟར་བརྟགས་པ་ནི་དེ་ནི། བརྟགས་ཚར་བ་ཇི་ལྟར་བརྟགས་པ་ཟེར་ན་ད། གོང་དུ་བཤད་པའི་ཐབས་ཚུལ་མང་པོ་བྱས་ནས། སེམས་ཀྱི་གླང་ཆེན་སྨྱོན་པ་དེ་ཆོས་ལ་སེམས་པའི་ཀ་ཆེན་ལ་ཚར་གཅིག་བཏགས་ཚར་བ་ཡིན་ན། མི་འཆོར་རོ་ཟེར་ན། དེ་ནི་དེ་ལ་རྟག་ཏུ་བསྡད་བསྡད་པ་བྱེད་དགོས་མ་གཏོགས། ཡང་ལོག་པའི་ལམ་གཞན་གྱི་སྟེང་དུ་མ་ཤོར་བ་བྱེད་དགོས་ཀྱི་ཡོད་རེད། མི་འཆོར་བ་ཟེར་ན་མ་ཤོར་བ། ཨ་ནི་ལམ་ཕྱིན་ཅི་ལོག་དེ་ནས་བསམ་བློ་གཏོང་ས་ནོར་བ། དེ་ནས་ལས་ཀ་ག་སོ་རེད། ལམ་ཕྱིན་ཅི་ལོག་ཏུ། དེ་ཡང་ན་ལོག་པའི་ལམ་དུ། ཕྱིན་ཅི་ལོག་གི་ལམ་དུ་མི་འཆོར་བ་ཟེར་མ་ཤོར་བའི་ཐབས་ཤེས་བྱེད་དགོས་ཡོད་རེད་ཟེར་གྱི་ཡོད། ད་མ་ཤོར་བའི་ཐབས་ཤེས་དེ་ག་རེ་རེད་ཟེར་དུས། ཨ་ནི་སེམས་ཀྱི་བྱ་བ་ལ་སེམས་ཀྱི་བྱ་བ་ལ་བརྟག་དཔྱད་བྱས་ཏེ་རེད། སེམས་དེ་ག་རེ་བྱེད་ཀྱི་འདུག་བརྟག་དཔྱད་བྱེད་དགོས་རེད་བ། བརྟག་དཔྱད་བྱེད་དགོས་ཡོད་རེད། དེ་ནས་བརྟག་དཔྱད་བྱས་ལ་ཏོག་ཙམ་དཀའ་ལས་ཡོང་གི་རེད་དེ། དེ་ལྟར་འབད་པ་ཀུན་གྱིས་ཟེར་ན་ཐབས་ཤེས་གོང་དུ་བཤད་པ་དེ་ལྟར་ཐབས་ཤེས་ཡོད་ཚད་བྱས་ནས་ཐབས་ཤེས་ཡོད་ཚད་ཀྱི་ཐོག་ནས་ཨ་ནི་སེམས་དེ་ལ་སེམས་ཀྱི་གནས་སྐབས་དེ་ལ་བརྟག་དཔྱད་བྱེད་དགོས་རེད་ཟེར། བརྟག་དགོས་རེད། དེ་ནས་སེམས་ཀྱི་གནས་སྐབས་དེ་ལ་བརྟག་ན་དེ་ནི་ཁོ་སེམས་སྨྱོན་པ་ཁོ་རང་གཞན་ལ་ཕན་པའི་ཆོས་ལ་སེམས་པའི་ཀ་བ་ལ་བཏགས་ཤེས་པ་ཁོ་ཏག་ཏག་བསྡད་ཐུབ་ཀྱི་ཡོད་རེད་ཟེར་བ་རེད། ཅི་ནས་ཏིང་འཛིན་བརྩོན་པ་ནི། སྐད་ཅིག་ཀྱང་ནི་མི་འཆོར་བར། བདག་གི་ཡིད་དེ་གར་སྤྱོད་ཅེས། དེ་ལྟར་ཡིད་ལ་སོ་སོར་བརྟག་ཟེར། འདི་བརྟག་དཔྱད་བྱེད་སྟངས་ལ་ད། ཐབས་ཤེས་ཡོད་ཚད་བྱས་ནས་སེམས་ལ་བརྟག་དཔྱད་བྱེད་དགོས་རེད་གསུངས། བརྟག་དཔྱད་བྱེད་སྟངས་འདྲ་བོ་ག་འདྲ་རེད་ཟེར་དུས། དེ་ནི་ཤེས་པར་ཚིག་རྐང་གསུམ་པ་བཞི་པ་ལྔ་ལ་ཁྱོན་ནས། དེ་བརྟག་དཔྱད་བྱེད་སྟངས་འདྲ་བོ་དེ། བདག་གི་ཡིད་འདི་དགེ་བ་རེད་དམ། བདག་གི་ཡིད་འདི་མི་དགེ་བ་རེད། གར་སྤྱོད་ཟེར་ན། བདག་གི་གར་སྤྱོད་ཟེར་ན་བདག་གི་ཡིད་འདི་དགེ་བ་བྱེད་ཀྱི་འདུག་དང་མི་དགེ་བ་བྱེད་ཀྱི་འདུག་དགེ་མི་དགེ་གང་བྱེད་ཀྱི་འདུག་ཞེས་དེ་ལྟར། ཨ་ནི་རང་གི་ཡིད་ལ་སོ་སོར་ཟེར་ན་ཡང་ནས་ཡང་དུ་བརྟག་དགོས་རེད་ཟེར་བ་རེད། སོ་སོར་ཟེར་ཏེ་ཡང་ནས་ཡང་དུ་ཞེས་པའི་དོན། ཡང་སེ་ཡང་སེ་བརྟག་དཔྱད་བྱེད་དགོས་རེད་ཟེར་བ་རེད། ཡང་སེ་ཡང་སེ་བརྟག་དཔྱད་བྱས་ནས་ཨ་ནི་མི་དགེ་བ་འདྲ་བོ་ཡིན་ན་ནི་དེ་ནི་མི་དགེ་བའི་བསམ་བློ་དེ་ད་མེད་པར་བཟོས་ནས་ཡང་བསྐྱར་དེ་ནི་ཡིད་དེ་ཆོས་ཀྱི་ཀ་བ་ལ་བཏགས་དགོས་ཀྱི་ཡོད་རེད། དེ་ནི་བཏགས་དགོས་ཀྱི་རེད་བ། ད་གང་ལྟར་ད་དེ་ནི་ཅི་ནས་ཟེར། ཅི་ནས་ཏིང་འཛིན་གང་ལྟར་ཡང་ཅི་ནས་ཀྱང་ཟེར། གང་ལྟར་ཡང་ཨ་ནི་ཏིང་ངེ་འཛིན་ལ་བརྩོན་པ་ཟེར་ན་རང་གི་སེམས་དེ་དགེ་བའི་དམིགས་པ་ལ་རྩེ་གཅིག་ཏུ་བརྩོན་པ་ཅིག་དགོས་ཀྱི་ཡོད་རེད། ཨ་ནི་བརྩོན་པ་དེ་ལས་སྐད་ཅིག་ཀྱང་ལམ་ལོག་པ་གཞན་དུ་མི་འཆོར་བར་བྱས་ནས་ལམ་ལོག་པ་གཞན་དུ་མ་ཤོར་བའི་ཐབས་ཤེས་ཐོག་ནས་ཨ་ནི་སེམས་དེ་བདག་པོ་རྒྱག་དགོས་ཀྱི་ཡོད་རེད་ཟེར་བ་རེད། འོ་འདི་དེ་རེད། གང་སོང་སེམས་ཀྱི་བྱ་བ་ལ་བརྟག་པ་ཟེར། མདོར་ན་ཤེས་བཞིན་བསྲུང་བའི་ཐབས་དེ་དེ་ལུས་ངག་ཡིད་གསུམ་ག་རེ་བྱེད་ཀྱི་འདུག་བརྟག་དཔྱད་བྱེད་པའི་སེམས་དེ་ལ་ཟེར་བ་རེད། དེ་ནི་དེ་ལ་ཤེས་བཞིན་བསྲུང་བའི་སེམས་ཅེས་དང་། ཤེས་བཞིན་དང་ཤེས་བཞིན་བསྲུང་བའི་ཐབས་གཉིས་དེ་ཁ་ཁ་རེད་འདོད་རེད། འདི་དེ་རེད་བ། དེ་བྱས་ཙང་ང་རང་ཚོ་ཡང་ནས་ཡང་དུ་ལུས་ཀྱིས་ག་རེ་བྱེད་ཀྱི་འདུག་ཡང་ནས་ཡང་དུ་སེམས་ཀྱིས་ག་རེ་བྱེད་ཀྱི་འདུག་ཡང་ནས་ཡང་དུ་ངག་གིས་ག་རེ་བཤད་ཀྱི་འདུག་ཟེར་བརྟག་ན་འདི་ཤེས་བཞིན་བསྲུང་བ་རེད། ཤེས་བཞིན་བསྲུང་བའི་ཐབས་དེ་བེད་སྤྱོད་བྱེད་དགོས་རེད། ད་གསུམ་པ་བག་ཡངས་ཀྱི་གནས་སྐབས་བསྟེན་པ་ཟེར་ཏེ། བག་ཡངས་ཀྱི་གནས་སྐབས་ཟེར་དུས། ད་དངོས་གནས་བྱས་པ་ཡིན་ན་ནམ་ཞག་རྒྱུན་ལྡན་ག་རེ་ཡིན་ན་ཡང་ད། དགེ་སློང་ཡིན་ནའི་དགེ་ཚུལ་ཡིན་ནའི་སོ་སོའི་ཚུལ་ཁྲིམས་དེ་ཏག་ཏག་སྲུང་ནས་བསྡད་དགོས་ཀྱི་ཡོད་རེད་ཟེར་བ་རེད། དེ་ལ་ལྷོད་ཡངས་བཏང་ཡ་འདྲ་པོ་གང་ཡང་ཡོད་མ་རེད། ཡིན་ན་ཡང་མཚམས་མཚམས་ལ་ཨ་ནི་ཚུལ་ཁྲིམས་དེ་སྲུང་མ་དགོས་པར་ལྷོད་ཡངས་ཏོག་ཙམ་བཏང་ཡ་དེ་འདྲ་ཡོད་རེད་ཟེར་བ་རེད། བག་ཡངས་ཀྱི་གནས་སྐབས་བསྟེན་པ། བག་ཡངས་པའི་གནས་སྐབས། མཚམས་མཚམས་ལ་ཏོག་ཙམ་གོང་དུ་བཤད་པའི་ཚུལ་ཁྲིམས་དེ་ཚོ་མཐའ་གཅིག་ཏུ་སྲུང་མ་དགོས་པར་དེ་ལས་ཏོག་ཙམ་ལྷོད་དུ་བྱེད་ཀྱི་གོ་སྐབས་དེ་འདྲའི་དུས་ཚོད་དེ་འདྲ་ཡོད་རེད་བཤད་པ་རེད། འོ་འདི་ཚོ་བཤད་ཀྱི་འདུག་ཨ། ནམ་རྒྱུན་ཡིན་ན་དཔེར་ན་ད་ག་སོ་རེད། མི་དགེ་བཅུ་ལྟ་བུ་རྩ་ནས་བྱེད་མི་ཆོག་པའི་ཁྱབ་པ་རེད་བ། རྫུན་བཤད་པ་ལ་སོགས་པ་མི་དགེ་བཅུ་དེ་མཐའ་གཅིག་ཏུ་བྱེད་ཆོག་གི་ཡོད་མ་རེད་བ། དེ་དགེ་སློང་ཡིན་ནའི་རེད། དགེ་ཚུལ་ཡིན་ནའི་རེད། དེ་ནི་བྱང་ཆུབ་སེམས་དཔའ་ཡིན་ནའི་རེད། ད་མི་དགེ་བཅུ་དེ་རྩ་ནས་བྱེད་ཆོག་གི་ཡོད་མ་རེད། ནམ་རྒྱུན་ཡིན་ན་ད་མི་དགེ་བཅུ་དེ་མཐའ་གཅིག་ཏུ་སྤོང་དགོས་ཀྱི་ཡོད་རེད་དེ། མཚམས་མཚམས་ལ་ཨ་ནི་མི་དགེ་བཅུ་ནང་ནས་ཁ་ཤས་ཡང་ལྷོད་ཡངས་དེ་འདྲས་བྱེད་མ་དགོས་པ་དེ་འདྲས་མ་བྱེད་ན་འགྲིག་མཁན་དེ་འདྲས་མི་དགེ་བཅུ་ཡི་ནང་ནས་གཅིག་ཡིན་ན་ཡང་ཨ་ནི་དེ་བྱས་བཞག་པ་ཡིན་ན་སྐྱོན་མེད་པའི་ལྷོད་ཡངས་ཀྱི་གནས་སྐབས་དེ་འདྲས་གོ་སྐབས་དེ་འདྲས་དུས་ཚོད་དེ་འདྲས་ཡོད་རེད་ཤེས་དགོས་རེད། བྱས་ཙང་བག་ཡངས་ཀྱི་གནས་སྐབས་བསྟེན་པ་ཟེར་ན། ནམ་རྒྱུན་ཁྲིམས་དམ་པོ་སྲུང་རྒྱུ་དེ་ལས་ཅུང་ཟད་བག་ཡངས་ཟེར་ན་གུ་ཡངས་དུ་བཏང་ནས། ད་གུ་ཡངས་ཀྱི་གནས་སྐབས་འདྲ་བོ་ཅིག་ནམ་རྒྱུན་དཔེ་སྤྱོད་ལམ་དམ་པོ་ཞེ་པོ་ཅིག་བསྡམ་གྱི་ཡོད་རེད་དེ། ཨ་ནི་མཚམས་མཚམས་ལ་ཡང་ཅིག་ལས་ཀ་གལ་ཆེན་པོ་ཅིག་རྐྱེན་བྱས་ནས་ནམ་རྒྱུན་དུ་ནང་བཞིན་ནམ་རྒྱུན་དེ་སྲུང་མ་དགོས་པར་དེ་ལས་ལྷོད་ཙམ་བྱེད་རྒྱུ་ཡང་ཡོད་རེད་ཤེས་པ་རེད། འཇིགས་དང་དགའ་སྟོན་ཆུ་སོགས་འབྲེལ་བར། གལ་ཏེ་མི་ནུས་ཅི་བདེར་བྱ། འདི་ལྟར་སྦྱིན་པའི་དུས་དག་ཏུ། ཚུལ་ཁྲིམས་བཏང་སྙོམས་བྱ་བར་གསུངས། ཞེས་པ་སྟེ། དེ་ནས་དཔེར་ན་སྲོག་ལ་ཐུག་པའི་འཇིགས་པ་ལྟ་བུ་བྱུང་བ། འཇིགས་ཟེར་ན་སྲོག་ལ་ཉེན་ཁ་ཡོད་པའི་འཇིགས་པ་འདྲ་བོ་བྱུང་བ། དགའ་སྟོན་ཟེར་དུས་སངས་རྒྱས་དང་ཆོས་དང་དགེ་འདུན་ལ་མཆོད་པ་ཕུལ་བའི་ལྟ་བུའི་ཨ་ནི་དུས་ཚོད་དེ་འདྲ་འཁེལ་བ། དཔེ་མི་སྲིད་སངས་རྒྱས་བྱང་ཆུབ་སེམས་དཔའ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཡང་ན་དཀོན་མཆོག་གསུམ་ལྟ་བུ་ལ་མཆོད་པ་རྒྱ་ཆེན་པོ་ཕུལ་བའི་དུས་ཆེན་དེ་འདྲ། མཆོད་པ་རྒྱ་ཆེན་པོ་ཕུལ་བའི་དུས་ཆེན་དེ་འདྲ་འཁེལ་བ། སོགས་ན་ཨ་ནི་ད་སྲོག་ལ་ཉེན་ཁ་ཡོད་པ་འདྲ་བོ་དེ་འདྲ་མ་ཡིན་པ། དཀོན་མཆོག་གསུམ་ལ་མཆོད་པ་ཕུལ་བའི་དུས་ཆེན་དེ་འདྲ་མ་ཡིན་ན་སྤྱིར་བཏང་ནས་སེམས་ཅན་ལ་ཕན་པའི་དོན་རྒྱ་ཆེན་པོ་དེ་འདྲ་བྱུང་བ་རེད། ལ་སོགས་པ་དང་ཨ་ནི་འབྲེལ་བ་ཡིན་ན་ཟེར་བ་རེད། དེ་འདྲའི་གི་ལ་སོགས་པ་དང་འབྲེལ་བ་ཟེར། ལ་སོགས་པ་དང་འབྲེལ་བའི་དུས་ཚོད་དུ་འཁེལ་སོང་ན་ཟེར་བ་རེད། དཔེར་ན། སྲོག་ལ་ཐུག་ཡས་ཀྱི་ཉེན་ཁ་འདྲ་བོའི་དུས་ཚོད་དེ་འདྲ་འཁེལ་བ། དཀོན་མཆོག་གསུམ་ལ་མཆོད་པ་རྒྱ་ཆེན་པོ་ཕུལ་བའི་དུས་ཆེན་དེ་འདྲ་དང་སྟབས་འཁེལ་བ། ཡང་ན་སེམས་ཅན་གྱི་དོན་རྒྱ་ཆེན་པོ་སྤེལ་བྱེད་ཀྱི་གནད་འགག་དེ་འདྲ་དང་ཐུག་པ་ཡིན་ན་ཟེར་བ་རེད། དེ་ནི་གལ་ཏེ་མི་ནུས་ཅི་བདེར་བྱ། གལ་ཏེ་མི་ནུས་ཟེར་ན་ནམ་རྒྱུན་གྱི་སྲུང་དགོས་ཀྱི་ཚུལ་ཁྲིམས་དམ་པོ་དེ་སྲུང་མ་ཐུབ་ན་ཡང་ཅི་བདེར་བྱ་ཟེར་ན་གནས་སྐབས་དང་མཐུན་པའི་དེ་ནི་སྤྱོད་ལམ་ཅིག་བྱས་ན་འགྲིག་རེད་ཟེར་བ་རེད། དཔེ་བཞག་ན་འདི་ལྟར་སོ། སྦྱིན་པའི་དུས་དག་ཏུ་ཚུལ་ཁྲིམས་བཏང་སྙོམས་བྱ་བར་གསུངས། དཔེར་ན་སྦྱིན་པ་གཏོང་བའི་དུས་དག་ཏུ། སྦྱིན་པ་གཏོང་བའི་སྐབས་ལ། མཚམས་མཚམས་ད་དངོས་གནས་བྱས་ན་སྦྱིན་པ་དང་ཚུལ་ཁྲིམས་ཟེར་དུས་ཚུལ་ཁྲིམས་དེ་གལ་ཆེ་གི་རེད་དེ། དཔེར་ན་ཕར་ཕྱིན་དྲུག་ཡོད་རེད་བ། སྦྱིན་པ་ཚུལ་ཁྲིམས་བཟོད་པ་ཟེར་དུས། སྦྱིན་པ་ལས་ཚུལ་ཁྲིམས་ཀྱི་དགེ་བ་ཡག་ཡོད་རེད་ཞེས་པའི་དོན་དག་རེད། ཡིན་ན་ཡང་མཚམས་མཚམས་ལ་སྦྱིན་པ་གཏོང་བའི་སྐབས་སུ་ཚུལ་ཁྲིམས་འགའ་ཞིག་བཏང་སྙོམས་ཟེར་ན་མ་བསྲུངས་ནས། བཏང་སྙོམས་བྱ་བ་ཟེར་ན་མ་བསྲུངས་པར་མ་བསྲུངས་ན་ཡང་འགྲིག་པའི་གནད་འགག་ཅིག་ཡོད་པར་སངས་རྒྱས་ཀྱིས་གསུངས་པ་རེད་ཟེར་བ་རེད། སྦྱིན་པའི་དུས་རྟག་ཏུ་སྦྱིན་པ་རྒྱ་ཆེན་པོ་གཏོང་བའི་སྐབས་སུ་ཚུལ་ཁྲིམས་ཁ་ཤས་བཏང་སྙོམས་བྱ་བ་ཟེར་མ་བསྲུངས་ནས་བསྡད་བསྡད་པ་ཡིན་ན་ཡང་འགྲིག་གི་རེད་ཟེར་སངས་རྒྱས་གསུངས་པ་རེད་ཟེར་བ་རེད། བློ་གྲོས་མི་ཟད་པའི་མདོ་ནང་ལ་གསུངས་པ་རེད་ཟེར། ད་དཔེ་བཞག་པ་ཡིན་ན། ད་སོ་སོ་དགེ་སློང་འདྲ་བོ་ཞིག་ཡིན་པ་ཆ་བཞག་ཤིང་ནགས་དཀྱིལ་ལ་བསྡད་རོགས། དགེ་སློང་དེ་ཤིང་ནགས་དཀྱིལ་ལ་ད་སྒོམ་བརྒྱབ་ནས་བསྡད་པའི་སྐབས་ཅིག་འཁེལ་བ་བྱས། དེ་འདྲའི་ཅིག་ལ་དེ་ནས་ཁྱི་ར་བ་གིས་ཤ་བ་དེད་ཡོང་ནས། ཤ་བ་དེད་ཡོང་ནས། ཤ་བ་དེད་དུས་ཤ་བ་དེད་ནས་ཁྱི་ར་བ་སྔོན་ལ་བྲོས་ཡོང་ནས་དགེ་སློང་བསྡད་སའི་ཁང་པའི་ཉེ་འགྲམ་ནས་སོང་སྟེ་ཤར་གྱི་ཕྱོགས་ལ་ཕྱིན་སོང་བ་དེ་ཕར་ཕྱོགས་དེ་བསྡད་ཡོད་པ་འདྲ་བོ། ཤིང་ཕར་ཕྱོགས་ཤིང་ནགས་དཀྱིལ་ལ་གབ་ནས་བསྡད་ཡོད་པ་འདྲ་བོ་ཅིག་གནས་ཚུལ་བྱས། དེ་མཇུག་ལ་དེ་ནས་ཁྱི་ར་བ་སླེབས་ཡོང་དུས་སྐོར་ལ་ཤ་བ་ག་པར་འགྲོ་སོང་ལབ་ཡོང་དུས་སྐོར་ལ། ད་དངོས་གནས་དྲང་གནས་རྫུན་མ་བཤད་པར་བྱས་ཁ་ཐུག་སྐོར་བཤད་བཞག་པ་ཡིན་ན། དེ་ནས་ད་ཤ་བ་དེ་བསད་ཀྱི་ཉེན་ཁ་ཡོད་རེད། ཁོ་ཤ་བ་དེ་ཤ་བའི་སྲོག་ལ་ཐུག་འགྲོ་བ། ཤ་བ་དེ་བསད་བཞག་དགོས་རེད་བ། དེ་འདྲའི་གནས་སྐབས་སུ་ད་དགེ་སློང་དེ་གིས་ངས་ཤ་བ་མཐོང་མ་སོང་རྫུན་བཤད་བཞག་པ་ཡིན་ན། དེ་ནི་སྐྱོན་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན། རྫུན་བཤད་མི་ཆོག་ཟེར་ཏེ། ནམ་རྒྱུན་ཚུལ་ཁྲིམས་ལ་རྫུན་བཤད་མི་ཆོག་ལབ་དགོས་རེད། ད་རེས་རྫུན་བཤད་ན་ཡང་འགྲིག་པ་རེད། ག་རེ་ཟེར་ན། ཤ་བ་དེ་ལ་ད་སྲོག་གི་སྦྱིན་པ་བཏང་གི་ཡོད་རེད་བ། བྱང་ཆུབ་སེམས་དཔའ་དགེ་སློང་དེ་གིས་ཤ་བ་དེ་ལ་ད་སྲོག་གི་སྦྱིན་པ་བཏང་བ་ཡིན་དུས། སྲོག་གི་སྦྱིན་པ་བཏང་བཞག་པ་ཡིན་དུས། དེ་ནི་སྲོག་གི་སྦྱིན་པ་བཏང་བ་ལྟ་བུའི་སྦྱིན་པ་བཏང་བའི་སྐབས་སུ། ཚུལ་ཁྲིམས་འགའ་ཞིག་རྫུན་བཤད་མི་ཆོག་ཟེར་བ་ལྟ་བུ་དེ་མ་བསྲུངས་ནས་རྫུན་བཤད་ན་ཡང་འགྲིག་གི་རེད་ཟེར་བ་རེད། འོ་འདི་དོན་དག་བཤད་ཀྱི་འདུག་དེ་འདྲའི་སྐབས་མང་པོ་འཁེལ་གྱི་ཡོད་རེད་ཟེར་བ་རེད། བྱས་ན་དགེ་སློང་གིས་རྫུན་བཤད་མི་ཆོག་ན་ཡང་། དེ་ནི་ལས་ཀ་སེམས་ཅན་གཞན་ལ་ཕན་པའི་ལས་ཀ་རྒྱ་ཆེན་པོ་འདྲ་བོ་ཅིག་སྐབས་འཁེལ་སོང་ན། ད་ལྟའི་དུས་ཚོད་འདྲ་བོ་ཅིག་ལ་ད་མཐོང་མ་སོང་ལབ་བཤད་པ་ཡིན་དུས་ཟེར་བ་རེད། དེ་ནི་རྫུན་གྱི་ཉེས་པ་གང་ཡང་ཡོད་མ་རེད་ཟེར་བ་རེད། དེ་དུས་སེམས་ཅན་ལ་ཕན་པ་དང་རྒྱ་ཆེ་བ་སྦྱིན་པ་བཏང་བའི་སྐབས་དེ་འདྲའི་གི་གནས་སྐབས་ཡོད་རེད་ཟེར་བ་རེད། གང་ཞིག་བསམས་ཏེ་བྱར་བརྩམས་པ། དེ་ལས་གཞན་དུ་མི་བསམ་སྟེ། དེ་ལྟ་བ་ཡི་བསམ་པ་ཡིས། དེ་ཉིད་རེ་ཞིག་བསྒྲུབ་པར་བྱ། ད་འདི་ལས་ཀ་བྱེད་སྟངས་སྐོར་བཤད་དགོས། ནམ་རྒྱུན་ནས་ལས་ཀ་གལ་ཆེ་ཆུང་གཅིག་པ་གཅིག་རྐྱང་ཡིན་པ་ཡིན་ན་ཟེར་བ་རེད། ལས་ཀ་གལ་ཆེ་ཆུང་གཅིག་པ་གཅིག་རྐྱང་ཡིན་པ་ཡིན་ན། དཔེར་ན། དེ་ནས་ག་སོ་རེད། དེ་འདྲ་བོ་ཅིག་ད་ཕྱག་འཚལ་བའི་དགེ་བ་དང་། དེ་ནས་དཔེ་ཆ་འདོན་པའི་དགེ་བ་གཉིས་པོ་དེ་ད་ལས་ཀ་གལ་ཆེ་ཆུང་གཅིག་པ་རེད་བ། ཕྱག་འཚལ་བའི་དགེ་བ་དང་དེ་ནས་དཔེ་ཆ་འདོན་ཡ་དགེ་བ་གཉིས་དེ་དགེ་བ་ཆེ་ཆུང་གཅིག་པ་རེད་དེ་ཡོད་ན། དེ་ནས་ག་གི་སྔོན་ལ་བྱེད་དགོས་བསམ་པ་དེ་སྔོན་ལ་བྱེད་དགོས་རེད་ཟེར་བ་རེད། བྱས་ཙང་གང་ཞིག་བསམས་ཏེ་ཕྱག་འཚལ་བའི་དགེ་བ་དང་ཨ་ནི་དཔེ་ཆ་ཀློག་པའི་དགེ་བ། དེ་ནས་སྟོབས་མཉམ་པ་འདྲ་བོ་ཅིག་དགེ་བ་ཆེ་ཆུང་སྟོབས་མཉམ་པ་འདྲ་བོ་ཅིག་ཡིན་པ་ཡིན་ན་ཟེར་བ་རེད། ཨ་ནི་ག་གི་སྔོན་ལ་བྱེད་དགོས་རེད་ཟེར་དུས་གང་ཞིག་བསམས་ཏེ་ཟེར། ཨ་ནི་ལས་ཀ་གང་ཞིག་སྔོན་ལ་བྱེད་དགོས་བསམ་པ་དེ་ཟེར་བ་རེད། བྱར་བརྩམས་ཟེར་ན། བྱར་བརྩམས་ཟེར་ན་སྔོན་ལ་འགོ་བཙུགས་དགོས་ཀྱི་ཡོད་རེད་ཟེར་བ་རེད། སྤྱིར་བཏང་ནས་ལས་ཀ་གལ་ཆེ་ཆུང་གཅིག་པ་གཅིག་རྐྱང་ཡིན་པ་ཡིན་ན་ཡང་ཟེར་བ་རེད། ལས་ཀ་གཉིས་གལ་ཆེ་ཆུང་གཅིག་པ་གཅིག་རྐྱང་ཡིན་པ་ཡིན་ན་ཡང་། གང་ཞིག་བསམས་ཏེ་ཟེར། སྔོན་ལ་ག་གི་བྱེད་དགོས་བསམ་ཡོད་ན་ཡང་། དེ་ལྟ་བུའི་ལས་ཀ་དེ་བྱར་བརྩམས་ཟེར། སྔོན་ལ་འགོ་བཙུགས་དགོས་ཀྱི་ཡོད་རེད་ཟེར་བ་རེད། སྔོན་ལ་འགོ་བཙུགས་ནས་ཨ་ནི་འགོ་བཙུགས་དགོས་ཡོད་རེད་ཟེར། དེ་འདྲ་མ་བྱས་པ་བྱས་དེ་ལས་གཞན་དུ་ཟེར་ན། སྔོན་ལ་བྱེད་དགོས་བསམ་མཁན་དེ། སྔོན་ལ་ལས་ཀ་གལ་ཆེ་ཆུང་གཅིག་པ་ཡིན་ན་གཅིག་སྔོན་ལ་བྱེད་དགོས་བསམ། གཅིག་མཇུག་ལ་བྱེད་དགོས་བསམ་བཞིན་དུ། དེ་ལས་གཞན་དུ་བསམ། སྔོན་ལ་བྱེད་དགོས་བསམ་མཁན་གྱི་ལས་ཀ་དེ་གཡུག་ནས། ཨ་ནི་མི་བསམ་ཟེར་ན། མཇུག་ལ་རྗེས་ལ་བྱེད་དགོས་བསམ་གྱི་ལས་ཀ་དེ། ཨ་ནི་བྱེད་དགོས་སྙམ་དུ་བསམ་བློ་མི་བསམ་ཟེར་ན་བསམ་བློ་གཏོང་རྒྱུ་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན། དེ་ལྟ་བ་ཡི་བསམ་པ་ཡིས། དེ་ལྟ་བ་ཡི་བསམ་པ་ཡིས་ཟེར། སྔོན་ལ་བྱེད་དགོས་སྙམ་དུ། དེ་ལྟ་བ་ཡི་ཟེར། དེ་ལྟ་བ་ཡི་བསམ་པ་ཟེར་ན། ལས་ཀ་དཔེར་ན། གལ་ཆེ་ཆུང་གཅིག་པ་གཅིག་རྐྱང་ཡིན་པ་ཡིན་ན་ཡང་། ཕྱག་འཚལ་བའི་ལས་ཀ་དེ་སྔོན་ལ་བྱེད་དགོས་ཟེར་བའི་བསམ་བློ་དེ་སྔོན་ལ་བཏང་ཚར་བ་ཡིན་དུས་སུ། ལས་ཀ་དེར་བློ་དེ་གཏད་ཚར་བ་ཡིན་དུས། དེར་གཏད་པ་ཡི་བསམ་པ་ཡིས་ཟེར་ད། སྔོན་ལ་བྱེད་དགོས་སྙམ་དུ་བསམ་ཚར་བ་དེ་ག་དེ། དེ་ནས་སྔོན་ལ་བསམ་པ་ནང་བཞིན། ཨ་ནི། སྔོན་ལ་བྱེད་དགོས་བསམ་པའི་ལས་ཀ་དེ་ཉིད་ རེ་ཞིག་དེ་དང་པོ་བསྒྲུབ་པར་བྱ། སྔོན་ལ་སྒྲུབ་དགོས་ཀྱི་ཡོད་རེད་ཟེར་བ་རེད། མདོར་ན་དེ་འདྲ་བྱས་ནས་གང་ཞིག་བསམས་ཏེ་བྱར་བརྩམས་པ་ཟེར། ལས་ཀ་གང་ཞིག་སྔོན་ལ་བྱེད་དགོས་སྙམ་དུ་བསམ་པ་བྱུང་བ་ཡིན་ན། བྱར་བརྩམས་པ་ཟེར། སྔོན་ལ་བྱེད་དགོས་བསམ་པའི་ལས་ཀ་དེ་དང་པོར་བྱེད་དགོས་རེད། དང་པོར་འགོ་བཙུགས་དགོས་རེད། བཙུགས་དགོས་ཀྱི་ཡོད་རེད་ཟེར་བ་རེད། དེ་ལས་གཞན་དུ་གལ་སྲིད་དེ་གཡུག་བཞག་ནས་སྔོན་ལ་བྱེད་དགོས་བསམ་པའི་ལས་ཀ་དེ་གཡུག་ནས། ཨ་ནི་མཇུག་ལ་བྱེད་དགོས་བསམ་པའི་ལས་ཀ་དེ་སྔོན་ལ་བྱེད་དགོས་སྙམ་དུ་མི་བསམ། དེ་འདྲ་བསམ་བློ་གཏང་རྒྱུ་ཡོད་མ་རེད་ཟེར་བ་རེད། ད་འོ་ན་ག་འདྲ་བྱེད་དགོས་རེད་ཟེར། དེར་གཏད་པ་ཡི་བསམ་པ་ཟེར་ན། ལས་ཀ་དེར་སྔོན་ལ་བྱེད་དགོས་སྙམ་པོ། དེ་ནི་བྱེད་དགོས་སྙམ་པའི་བསམ་བློ་གཏད་པ་ཡི། གཏད་ཚར་བ་ཡིན་ན། དེ་ནི་བསམ་བློ་གཏད་པ་ནང་བཞིན། དེ་ནི་སྔོན་ལ་བྱེད་དགོས་སྙམ་དུ་བསམ་པའི་སྒོ་ནས། དེ་ནི་སྔོན་དུ་བྱེད་པའི་ལས་ཀ་དེ་ཉིད་རེ་ཞིག་དེ་དང་པོར་དེ་བྱ་དགོས་རེད་ཟེར་བ་རེད། དེ་ཚར་བ་བྱས། ད་འདིའི་དོན་དག་ག་རེ་ཟེར་ན། ལས་ཀ་གལ་ཆེ་ཆུང་གཉིས་འཁེལ་སོང་ན། དེ་སྔོན་ལ་ག་གི་བྱེད་དགོས། གལ་ཆེ་ཆུང་འདྲ་འདྲ་ཡིན་པ་རེད། ད་གལ་ཆེ་ཆུང་ཡོད་པ་ཡིན་ན་ད་གདམ་ཀ་བརྒྱབ་ན་འགྲིག་གི་རེད། གལ་ཆེ་ཆུང་འདྲ་འདྲ་ཡིན་པ་ལ། ལས་ཀ་གཉིས་འགབ་འདུ་བརྒྱབ་སོང་ན་སྔོན་ལ་ག་གི་བྱེད་དགོས་བསམ་ན་དེ་སྔོན་ལ་འགོ་བཙུགས་མཐར་ཕྱིན་པ་བྱས། དེ་གཞི་ནས་མཇུག་ལ་བྱེད་དགོས་བསམ་པའི་ལས་ཀ་དེ་བྱེད་དགོས་ཀྱི་ཡོད་རེད་ཟེར་བ་རེད། དེ་ལྟར་ན་ནི་ཀུན་ལེགས་བྱས་ཟེར། ད་སྔོན་ལ་བྱེད་དགོས་བསམ་ན་སྔོན་ལ་བྱེད། མཇུག་ལ་བྱེད་དགོས་བསམ་ན་མཇུག་ལ་བྱེད་པ། དེ་ལྟར་ན་ནི་དེ་ནི་སྔ་ཕྱིའི་བྱ་བ་ཀུན་ལེགས་པར་བྱས་མཐར་ཕྱིན་པ་འགྲོ་གི་རེད་ཟེར། ལེགས་པར་བྱས་པ་རེད་ཟེར་བ་རེད། གཞན་དུ་ན་ཟེར། ད་སྔོན་ལ་བྱེད་དགོས་བསམ་པ་དེ་ཨ་ནི་མཇུག་ལ་བྱེད། མཇུག་ལ་བྱེད་དགོས་བསམ་པ་དེ་སྔོན་ལ་བྱེད། འདི་འདྲའི་ཞེ་དྲག་བྱས་པ་ཡིན་ན་ཟེར་བ་རེད། གཉིས་ཀར་མི་འགྱུར་ཟེར། གཉིས་ཀ་མཐར་མ་ཕྱིན་ཉེན་ཁ་ཡོད་རེད་ཟེར་བ་རེད། ལས་ཀ་དེ་ང་རང་ཚོ་གི་དེ་ག་ཚོད་རེད། ནམ་རྒྱུན་ནས་ལས་ཀ་བྱེད་སྟངས་འདྲ་བོ་དེ་རེད་དེ་ཡོད་རེད་བ། འདི་འདྲ་རེད། འདི་ཞོར་ལ་བཤད་སོང་བ་རེད། ཤེས་བཞིན་མ་ཡིན་ཉེ་ཉོན་མོངས། དེ་ལྟར་ན་ནི་འཕེལ་མི་འགྱུར་ཟེར། དེ་ལྟར་ནི་སྔོན་ལ་བྱུང་ནས་ད། དགེ་བ་སྔོན་ལ་བྱེད་དགོས་བསམ་པ་དེ་སྔོན་ལ་བྱེད། མཇུག་ལ་བྱེད་དགོས་བསམ་པ་དེ་མཇུག་ལ་བྱེད་པ། དེ་ལྟར་ཡིན་ན་ནི་ཟེར་བ་རེད། དེ་ནི་ལས་ཀ་ཁོ་རང་བྱེད་སྟངས་ཀྱི་རིམ་པ་དེ་ཏག་ཏག་ཕྱིན་སོང་བ་ཡིན་དུས། ཤེས་བཞིན་མ་ཡིན་ཉོན་མོངས་ཟེར་དུས། ཤེས་བཞིན་མ་ཡིན་ཉོན་མོངས་ཟེར་ན་མདོར་ན། ཤེས་བཞིན་མེད་པའི་ཉོན་མོངས་ཞེས་པའི་དོན་དག་རེད། གོ་བདེ་པོ་བྱས་ཤེས་བཞིན་མ་ཡིན་ཉོན་མོངས་ཟེར་ན་འདོད་ཆགས་ལ་སོགས་པའི་ཉོན་མོངས་གསུངས་པ་དེ་རེད། ཤེས་བཞིན་མ་ཡིན་ཉེ་ཉོན་མོངས་ཟེར་དུས་འདོད་ཆགས་ལ་སོགས་པའི་ཉོན་མོངས་དེ་ཚོ་ཨ་ནི་སོ་སོའི་སེམས་ལ་འཕེལ་བར་མི་འགྱུར། འཕེལ་ཐུབ་ཀྱི་མ་རེད་ཟེར་བ་རེད། འོ་འདི་བར་དུ་ག་རེ་བཤད་པ་རེད་ཟེར་དུས་དེ་རེད་བ། བག་ཡངས་ཀྱི་གནས་སྐབས་བསྟན་པ་ཟེར་ཏེ་བཤད་པ་རེད། བག་ཡངས་ཀྱི་གནས་སྐབས་བསྟན་པ། བསླབ་པ་ཕུན་སུམ་ཚོགས་པར་གྱུར་པའི་ཡན་ལག་ཟེར་ན་ས་བཅད་བཞི་ཡོད་པའི་ནང་ནས། ད་སྒོ་གསུམ་གྱི་བྱ་བ་ལ་བརྟག་པ་སྔོན་དུ་ཕྱིན་སོང་བ་རེད། ལུས་ངག་ཡིད་གསུམ་གྱི་གནས་ཚུལ། ལུས་ངག་ཡིད་གསུམ་གྱི་བྱ་བ་ལ་དགེ་མི་དགེ་ག་རེ་བྱེད་ཀྱི་འདུག་བརྟག་དཔྱད་བྱེད་པ་དེ་ཕྱིན་ཚར་ནས་ཟེར་བ་རེད། བརྟགས་ནས་དབང་དུ་བྱ་བ། ད་ལུས་ངག་ཡིད་གསུམ་གྱི་བྱ་བ་ལ་བརྟག་དཔྱད་བྱས་ནས། ཨ་ནི་ལུས་ཀྱི་ལས་ཀ་དེ་ཡག་པོ་རང་མེད་པ་ཡིན་ན། ད་ཚུར་དབང་དུ་བྱས་ནས། དེ་ནི་ལས་ཀ་ཡག་པོ་ལ་འགྲོ་དགོས་ཀྱི་ཡོད་རེད། ངག་གི་བྱ་བ་དེ་ཡག་པོ་མེད་པ་ཡིན་ན་བརྟག་དཔྱད་བྱས་ནས་ཡང་ཁོ་དབང་དུ་བསྡུ་དགོས་ཀྱི་ཡོད་རེད་བ། ཨ་ནི་དབང་དུ་བསྡུ་དགོས་ཀྱི་ཡོད་རེད། ཨ་ནི་སེམས་ཀྱི་བྱ་བ་དེ་ཡག་པོ་མེད་ན་བརྟག་དཔྱད་བྱས་ནས་ཡང་དབང་དུ་བསྡུ་དགོས་ཀྱི་རེད་བ། དེ་ལ་ཟེར་དགོས་རེད། བརྟགས་ནས་དབང་དུ་བྱ་བ་ཟེར་བ། དེ་ལ་གསུམ། རྩ་བའི་ས་བཅད་གསུམ་འདུག་བ། བྱ་མིན་ལྡོག་པ། བྱ་བ་ལ་འཇུག་པ། དེ་ལྟར་མི་བྱེད་པའི་གཉེན་པོ་བསྒོམ་པ་དང་ས་བཅད་གསུམ་ཡོད་པའི་ནང་ནས་ད་དང་པོ་བྱ་མིན་ལ་ལྡོག་པ་རེད་བ། དེ་ལ་རྩ་བའི་ས་བཅད་གསུམ། རྣམ་གཡེང་ལ་ཆགས་པ། དོན་མེད་ཀྱི་བྱ་བ་ལ་ཆགས་པ། གཉེན་པོ་ཉོན་མོངས་ཀྱིས་ཀུན་ནས་སློང་བའི་བྱ་བ་ལ་ཆགས་པ་སྤང་བའོ། སྤང་བ་དང་ཐམས་ཅད་སྦྱར་རྒྱུ་རེད། རྣམ་གཡེང་ལ་ཆགས་པ་སྤོང་བ། དོན་མེད་ཀྱི་བྱ་བ་ལ་ཆགས་པ་སྤོང་བ། དེ་ནས་ཉོན་མོངས་ཀྱིས་ཀུན་ནས་བསླང་བའི་བྱ་བ་ལ་ཆགས་པ་སྤང་བ་གསུམ་ཡོད་པའི་ནང་ནས་དང་པོ་དེ་རེད་ད། རྣམ་གཡེང་ལ་ཆགས་པ་སྤང་བ་ཟེར་ན། སེམས་གཡེང་འགྲོ་ཡས་ཀྱི་ལས་ཀ་དེ་ཚོ་ལ་དགའ་བོ་བྱེད་ཀྱི་ཡོད་མ་རེད་ཞེས་པ། རྣམ་གཡེང་གི་བྱ་བ་ལ་ཆགས་པ་སྤང་བ་ཟེར་དུས། སེམས་འཁྱམས་འགྲོ། སེམས་གཡེང་འགྲོ་ཡས། སེམས་ག་ས་ག་ལ་འཁྱམས་འགྲོ་བར་བྱེད་མཁན་གྱི་རྐྱེན་བྱེད་མཁན་དེ་ཚོ་ལ་དགའ་བོ་ཞེ་དྲག་བྱེད་ཀྱི་ཡོད་མ་རེད་ཟེར་བ་རེད། འདྲེ་མོའི་གཏམ་ནི་སྣ་ཚོགས་དང་། ངོ་མཚར་ལྟད་མོ་རྣམ་མང་པོ། ཀུན་ལ་འཇུག་པར་གྱུར་པ་ན། དེ་ལ་ཆགས་པ་སྤང་བར་བྱ་ཟེར་དུས། འདྲེ་མོའི་གཏམ་ཟེར་དུས་འདྲེ་མོའི་གཏམ་ཟེར་ན། དེ་ནས་དེ་ཟེར་བ་རེད། ག་ཟེར་རེད། འབྲེལ་བ་ཞེ་དྲག་མེད་པའི་སྐད་ཆ་དེ་ཚོ་ཟེར་བ་རེད། འབྲེལ་མེད་གཏམ་ཟེར་ན། འདྲེ་མོའི་གཏམ་ཟེར་ན་ད། འབྲེལ་བ་རྩ་ནས་མེད་པའི་སྐད་ཆ་དེ་འདྲས། རང་སློབ་སྦྱོང་བྱེད་མཁན་ཡིན་དུས། སློབ་སྦྱོང་བྱེད་མཁན་དང་འབྲེལ་བའི་སྐད་ཆ་དགོས་ཀྱི་རེད་དེ། སློབ་སྦྱོང་བྱེད་མཁན་དང་ལ་འབྲེལ་བ་རྩ་ནས་མེད་པའི་ཚོང་གི་སྐད་ཆ་འདྲ་བོ་དེ་འདྲས། ཚོང་པ་ཡིན་ན་ཁོ་རང་གི་ཚོང་དང་འབྲེལ་བའི་སྐད་ཆ་དེ་ཁོ་དང་འབྲེལ་བ་རྩ་ནས་མེད་པའི་ཨ་ནི་དེ་འདྲ་བོ་ག་སོ་རེད། དཔེ་ཆ་བྱེད་སྦྱང་ཡའི་སྐད་ཆ་འདྲ་བོ་དེ་འདྲས། འབྲེལ་བ་རྩ་ནས་ འབྲེལ་བ་རྩ་ནས་མེད་པའི་སྐད་ཆ། དཔེར་ན་དམག་གི་སྐོར་འདྲ་བོ་དང་རྒྱལ་པོའི་སྐོར་འདྲ་བོ་དང་བློན་པོའི་སྐོར་འདྲ་བོ་དང་རྒྱལ་ཁབ་ཀྱི་སྐོར་འདྲ་བོ་དེ་འདྲའི་སྣ་ཚོགས་པ་ལ་སྣ་ཚོགས་པ་བཤད་ཤེས་པ་ཡིན་ན་ཟེར་བ་རེད། དེ་ནི་སེམས་དེ་གཡེང་འགྲོ་གི་ཡོད་ས་རེད། སེམས་དེ་ཞེ་པོ་གཡེང་འགྲོ་གི་ཡོད་ས་རེད། དེ་སེམས་དེ་གཡེང་སོང་བ་ཡིན་ན་ཨ་ནི་གྲུབ་འབྲས་འདྲ་བོ་དེ་ཡག་པོ་ཡོང་གི་མེད་པ་ཡིན་དུས། ཨ་ནི་འབྲེལ་མེད་གཏམ་སྣ་ཚོགས་པ་དེ་བཤད་བཞག་པ་ཡིན་ན་སེམས་གཡེང་འགྲོ་གི་ཡོད་པ་ཡིན་དུས་དེ་ཚོ་ལ་དགའ་བོ་བྱེད་ཀྱི་ཡོད་མ་རེད་ཟེར་བ་རེད། དེ་འདི་དེ་ལ་ཆགས་པ་སྤང་བར་བྱ། ཚང་མར་བྱ་རྒྱུ་རེད། འབྲེལ་མེད་གཏམ་ནི་སྣ་ཚོགས་དང་། འབྲེལ་མེད་གཏམ་ནི་སྣ་ཚོགས་ལ། དེ་ལ་ཆགས་པ་སྤང་བར་བྱ། ངོ་མཚར་ལྟད་མོ་སྣ་མང་པོ། དེ་ལ་ཆགས་པ་སྤང་བར་བྱ་ཟེར་གཉིས་ཆར་བྱ་རེད། བྱས་ཙང་འབྲེལ་མེད་གཏམ་ནི་སྣ་ཚོགས་ཟེར་ན། འབྲེལ་བ་རྩ་ནས་མེད་པའི་སྐད་ཆ། རང་སློབ་སྦྱོང་བྱེད་མཁན་གྱི་མི་ཡིན་དུས། དེ་དང་འབྲེལ་བ་མེད་པའི་སྐད་ཆ། དེ་ནི་ཚོང་གི་སྐོར་འདྲ་བོ་དེ་འདྲའི་ལ། དེ་ནི་མང་པོ་བཤད་ལ་དགའ་བོ་བྱེད་ཀྱི་ཡོད་མ་རེད་ཟེར་བ། ངོ་མཚར་ལྟད་མོ་སྣ་མང་པོ་ཀུན་ལ་འཇུག་པར་གྱུར་པ་ན་ཟེར་ན། ངོ་མཚར་བའི་ལྟད་མོ། དཔེར་ན། ཇ་དུ་ཝ་ལ་གིས་སྤྲུལ་པའི་ལྟད་མོ་འདྲ་བོ། ཨ་ནི་ཟློས་གར་འཁྲབ་པའི་ལྟད་མོ་ལྟ་བུ། ཨ་ནི་ད་ག་ནང་བཞིན་གྱི་ཅིག་གློག་བརྙན་ལ་སོགས་པའི་ལྟད་མོ་རྣམ་པ་དེ་རིགས་མང་པོ་ཀུན་ལ་ཨ་ནི་འཇུག་པར་གྱུར་པ་ན་ཟེར་ན། འཇུག་པར་གྱུར་པ་ཟེར་ལྟད་མོ་ལྟ་བའི་སྐབས་སུ། ལྟད་མོ་ལྟ་བའི་སྐབས་སུ་ཟེར་བ་རེད། ངོ་མཚར་བའི་ལྟད་མོ། དཔེར་ན་ངོ་མཚར་བའི་ལྟད་མོ། དེ་སྒྱུ་མ་མཁན་གྱིས་སྤྲུལ་པའི་རྟ་གླང་ལ་སོགས་པའི་ལྟད་མོ། དེ་ནས་དེ་ཟློས་གར་མཁན་གྱི་ལྟད་མོ་ལ་སོགས་པའི་ལྟད་མོ་རྣམ་པ་དེ་རིགས་མང་པོ་ཀུན་ལ་འཇུག་པར་གྱུར་པ་ཟེར་ལྟད་མོ་ལྟ་བའི་སྐབས་སུ་ཟེར་བ་རེད། ད་ལྟ་ན་ད་མཚམས་མཚམས་ལ་འགྲིག་གི་རེད་དེ། དེ་ལ་ཆགས་པ་སྤང་བར་བྱ། དེ་ལ་སེམས་ཀྱིས་དགའ་བོ་ཞེ་དྲག་བྱེད་ཀྱི་ཡོད་མ་རེད་ཟེར་བ་རེད། དེ་ལ་ཆགས་པ་སྤང་བར་བྱ་ཟེར་དུས་ཨ་ནི་ལྟད་མོ་དེ་ཚོ་ལ་ཆགས་པ་སྤང་ཟེར་ལྟད་མོ་དེ་ཚོ་ལ་དགའ་བོ་བྱེད་ཀྱི་ཡོད་མ་རེད་ཟེར་བ་རེད། ལྟད་མོ་དེ་ཚོ་ལ་དགའ་བོ་བྱེད་པ་ཡིན་ན་སེམས་གཡེང་འགྲོ་གི་ཡོད་རེད། སེམས་གཡེང་སོང་ན་དེ་ནི་ཆོས་དང་མཐུན་པའི་ལས་ཀ་དེ་ཐོན་གྱི་ཡོད་མ་རེད། དཔེར་ན་ང་ཚོ་དཔེ་ཆ་ལྟ་མཁན་ཡིན་དུས་ཟེར་བ་རེད། ཨ་ནི་ངོ་མཚར་ལྟད་མོ་རྣམ་པ་མང་པོ་ལ་དགའ་བོ་བྱས་པ་ཡིན་ན། དེ་ནི་ངོ་མཚར། དེ་ནི་སེམས་དེ་གཡེང་འགྲོ་གི་རེད། སེམས་གཡེང་སོང་ན་དེ་ནི་དཔེ་ཆ་དེ་ཏག་ཏག་ལྟ་ཐུབ་ཀྱི་ཡོད་མ་རེད་ཟེར་བ་རེད། བྱས་ཙང་འབྲེལ་མེད་གཏམ་ནི་སྣ་ཚོགས་དང་། ངོ་མཚར་ལྟད་མོ་རྣམ་པ་ཀུན་ལ་འཇུག་པར་གྱུར་པ་ན། དེ་ལ་ཆགས་པ་སྤང་བར་བྱ་ཟེར་དེ་ཚོ་ལ་དགའ་བོ་བྱེད་ཀྱི་ཡོད་མ་རེད། དེ་རེད། དེ་གི་རྣམ་གཡེང་ལ་ཆགས་པ་སྤང་བ་ཟེར་བཤད་པ་རེད། རྣམ་གཡེང་ལ་ཆགས་པ་སྤང་ཟེར་རྣམ་གཡེང་གི་རྒྱུ་ལ་ཆགས་པ་སྤང་ཞེས་པའི་དོན་དག་རེད་བ། ད་དོན་མེད་ཀྱི་བྱ་བ་ལ་ཆགས་པ་སྤང་བ་ཟེར་ཏེ། དོན་མེད་ས་བརྐོ་རྩྭ་གཅོད་དང་། ས་རིས་འབྲི་སོགས་བྱེད་གྱུར་ན། བདེ་གཤེགས་བསླབ་པ་དྲན་བྱས་ནས། སྐྲག་པ་དེའི་མོད་ལ་དོར་ཞེས་པ་སྟེ། དོན་དག་རྩ་ནས་མེད་པ་ལ་ས་བརྐོ་ཡ་ལ་དགའ་བོ་བྱེད་ཀྱི་ཡོད་མ་རེད་ཟེར་བ་རེད། ད་དོན་དག་རྩ་ནས་དོན་ཆེན་པོ་རྩ་ནས་མེད་པ་ལ་ས་བརྐོ་ཡ་ལ་དགའ་བོ་ཡང་བྱེད་ཀྱི་ཡོད་མ་རེད། དེ་ནས་དོན་རྩ་ནས་མེད་པ་ལ་སེན་མོ་གི་རྩྭ་གཅོད་པ་ལ་སོགས་པ་ལ་ཨ་ནི་དགའ་བོ་ཡང་བྱེད་ཀྱི་ཡོད་མ་རེད། ད་ང་ཚོ་དོན་དག་མེད་པའི་ས་ཡི་བརྐོ་འགྲོ་གི་རེད་བ། དོན་མེད་པའི་རྩྭ་ཡང་བཅད་འགྲོ་གི་རེད་བ། དེ་ནང་ནས་དོན་མེད་པའི་ས་བརྐོ་ཟེར་དེ་ཏོག་ཙམ་ང་ཚོ་ལ་ཉུང་གི་རེད་དེ། རྩྭ་གཅོད་པ་དེ་ཡོང་ཡོང་པ་རེད་དེ་རེད། ལམ་ཁ་གཡས་ལ་འགྲོ་དུས་གཡོན་ལ་འགྲོ་དུས་འགྲོ་གི་འགྲོ་གི་ལ་དེ་ནས་ལག་པ་འཐེན་ནས་རྩྭ་དེ་བཅད་གཏུབ་འགྲོ་གི་རེད་བ། དེ་འདྲས་རེད། དེ་ཡུལ་པས་ཡོང་བདེ་པོ་རེད་དེ་རེད། ཨ་ནི་ས་ལ་རི་མོ་བྲིས་པ་དེ་ཡོང་གི་རེད། མར་བསྡད་ཅིག་གཉིས་གསུམ་འཛོམས་སོང་ན་གཅིག་གིས་མགོ་མར་བཀུག་ནས་ལག་པས་བྲིས་བསྡད་ཀྱི་རེད་བ། ས་སྒང་ལ་དེ་འདྲས་ཡོང་སྲིད་པ་རེད་འདུག་བ། དོན་དག་མེད་པར་ས་ལ་རི་མོ་བྲིས་པ། དེ་ནས་དེ་དོན་རྩ་མེད་པ་ལ་ས་བརྐོ་བ། དོན་དག་རྩ་མེད་པ་ལ་སེན་མོ་རྩྭ་གཅོད་པ། དོན་དག་རྩ་མེད་པ་ས་ལ་ལག་པས་རི་མོ་བྲིས་པ་ལ་སོགས་པ་བྱེད་པར་གྱུར་པ་ཡིན་ན་ཟེར་བ་རེད། དེ་བྱེད་པར་གྱུར་པ་ཡིན། དངོས་གནས་བྱེད་རུང་གི་མ་རེད་ཟེར། བྱེད་པར་གྱུར་པ་ཡིན་ན། དེ་ནི་བདེ་གཤེགས་བསླབ་པ་དྲན་བྱས་ནས། བདེ་གཤེགས་ཟེར་སངས་རྒྱས་རེད། བསླབ་པ་ཟེར་ན་ཁྲིམས་རེད་བ། དེ་ནི་སངས་རྒྱས་ཀྱིས་བྱེད་མི་ཆོག་པའི་ཁྲིམས་དེ་དྲན་དགོས་རེད་ཟེར་བ་རེད། དེ་ནི་ཨོ་སངས་རྒྱས་ཀྱིས་དོན་དག་མེད་པ་ལ་ས་བརྐོ་ཆོག་གི་མ་རེད། དོན་དག་མེད་པ་ལ་རྩྭ་བཅད་ཆོག་གི་མ་རེད། དོན་དག་མེད་ལ་ས་ལ་རི་མོ་བྲིས་ཆོག་གི་མ་རེད་ཟེར། སངས་རྒྱས་ཀྱིས་ཁྲིམས་ཅིག་བཞག་ཡོད་རེད། དེ་ཁྲིམས་དེ་སོ་སོས་དྲན་དགོས་ཀྱི་ཡོད་རེད་ཟེར་བ་རེད། དེ་ནས་སྐྲག་པ་དེའི་མོད་ལ་དོར་ཟེར། ད་དྲན་ནས་ཨ་ནི་གལ་སྲིད་ངེད་ཀྱིས་སངས་རྒྱས་ཀྱི་གསུང་བཞིན་དུ་དེ་ནས་ས་ལ་དོན་དག་མེད་ས་ལ་ས་བརྐོ། དོན་དག་མེད་པ་ལ་དེ་ནས་རྩྭ་གཅོད། དོན་དག་མེད་ས་ལ་རི་མོ་བྲི་བ་ལ་སོགས་བྱས་ན། ཨ་ནི་སངས་རྒྱས་དང་བཀའ་དང་འགལ་བ་ཡིན་དུས་འགྲོ་ས་དམྱལ་བ་ཡི་དྭགས་དུད་འགྲོ་གསུམ་མ་གཏོགས་འགྲོ་ས་ཡོད་མ་རེད་བསམ་ནས། ཨ་ནི་དེའི་སྡུག་བསྔལ་ལ་སྐྲག་ནས། དེའི་སྡུག་བསྔལ་ལ་སྐྲག་ནས་དེའི་མོད་ལ་བོར་ཟེར་ན། དེ་ནས་སངས་རྒྱས་ཀྱིས་ཁྲིམས་བཞག་བཞག་པ་དེ་དྲན་པ་དེ་མ་ཐག་ཏུ་ཨ་ནི་ས་བརྐོ་བ་ལ་སོགས་ལས་ཀ་དེ་གཡུག་བཞག་དགོས་རེད་ཟེར་བ་རེད། བྱས་ཙང་དེ་རེད། དེ་ལ་དེ་ནི་དོན་མེད་ཀྱི་བྱ་བ་ལ་ཆགས་པ་སྤང་ཟེར་གོ། ཨ་ནི་དོན་དག་མེད་པ་ལ་ས་བརྐོ་ཡ་ལ་དགའ་བོ་ཞེ་དྲག་བྱེད་ཀྱི་ཡོད་མ་རེད་ཟེར། དོན་དག་མེད་པ་ལ་རྩྭ་གཅོད་ལ་དགའ་བོ་བྱེད་ཀྱི་ཡོད་མ་རེད། དོན་དག་མེད་པ་ལ་ས་ལ་རི་མོ་བྲིས་ལ་དགའ་བོ་བྱེད་ཀྱི་ཡོད་མ་རེད། དེ་མིན་གྱི་ད་མང་པོ་འབྱུང་དགོས་རེད་བ། དེ་ནས་ཞིང་རྨོ་བ་ལ་སོགས་པ། སོག་ཁུང་ལ་ཞིང་རྨོ་བ་ལ་སོགས་པ་དང་། ས་བོན་འདེབས་པ་ལ་སོགས་པ། དེ་འདྲ་མང་པོ་དེ་ཐམས་ཅད་བཞག་དགོས་རེད་ཟེར་བ་རེད། འདི་བར་དུ་དེ་རེད། ས་བཅད་གཉིས་པ་དོན་མེད་ཀྱི་བྱ་བ་ལ་ཆགས་པ་སྤང་བ། ད་ཉོན་མོངས་ཀྱིས་ཀུན་ནས་བསླང་བའི་བྱ་བ་ལ་ཆགས་པ་སྤང་བ་ཟེར་ཏེ། ཉོན་མོངས་པས་ཀུན་ནས་བསླངས་པའི་ཨ་ནི་ལུས་ངག་ཡིད་གསུམ་གྱི་ལས་ཀ་ཡོད་རེད་བ། ཉོན་མོངས་ཀྱི་ཕུགས་ལ་ཉོན་མོངས་ཀྱི་རྒྱུ་བྱས་ནས། ཕུགས་ཉོན་མོངས་ཀྱི་རྒྱུ་བྱས་ནས་ཨ་ནི་ལུས་ངག་ཡིད་གསུམ་གྱི་ལས་ཀ་དེ་འདྲ་ཡོང་གི་རེད། དེ་ཚོ་ལ་དགའ་བོ་བྱེད་ཀྱི་ཡོད་མ་རེད་ཟེར་བ་རེད། ཉོན་མོངས་ཀྱིས་ཀུན་ནས་བསླང་བའི་བྱ་བ་ལ་ཆགས་པ་སྤང་བ་ཟེར་ཏེ། དེ་ལ་མདོར་བསྟན་པ་རྒྱས་པར་བཤད་པ་དོན་བསྡུ་བ་གསུམ་ཡོད་པ་ན། དང་པོ་མདོར་བསྟན་པ། གང་ཚེ་བསྐྱོད་པར་འདོད་གྱུར་དང་། སྨྲ་བར་འདོད་པར་གྱུར་ན་ཡང་། དང་པོར་རང་གི་སེམས་བརྟགས་ཏེ། བརྟན་པའི་རིག་པ་ལྡན་པར་བྱ། ཞེས་པ་སྟེ། རིག་པ་ས་ཡོད་ས་རེད། དུས་གང་གི་ཚེ་བསྐྱོད་པར་ད་འགྲོ་དགོས་ས་རེད་བསམ་པ་ཡིན་ནའི་འགྲིག་རེད་ཟེར། དུས་གང་གི་ཚེ་ཟེར་བ་རེད། མདོར་ན་མཚམས་མཚམས་ལ་ཟེར་བའི་དོན་དུ། མཚམས་མཚམས་ལ་བསྐྱོད་པར་འདོད་པ། ད་ང་འགྲོ་བཞག་གི་འདུག་བསམ་པ་ཡིན་ན་ཟེར་བ་རེད། ལམ་སང་ཁོ་ར་སེམས་དེ་ལ་བརྟག་དཔྱད་བྱེད་དགོས་རེད་ཟེར་བ་རེད། སེམས་ལ་བརྟག་དཔྱད་བྱེད་དུས་གང་ལ། སེམས་དེ་ཡག་པོ་མེད་པ་ཡིན་ན་ད་ལ་བསྡད་དེ་བསྡད་བཞག་འགྲོ་རྒྱུ་ཡོད་མ་རེད་ཟེར་བ་རེད། ཨ་ནི་སེམས་དེ་ལ་བརྟག་དཔྱད་བྱས་ནས་འགྲོ་དགོས་བསམ་བསམ་དེ། མཆོད་རྟེན་ལ་སྐོར་ར་རྒྱག་འགྲོ་དགོས་བསམ་བསམ་འགྲོ་གི་ཡོད་པ་ཡིན་ན། ཨ་ནི་ལམ་སང་འགྲོ་དགོས་རེད་ཟེར་བ་རེད། དེ་དངོས་གནས་དྲང་གནས་འགྲོ་དགོས་རང་རེད་དེ་རེད་ཟེར་བ་རེད། སྨྲ་བར་འདོད་པར་གྱུར་ན་ཡང་ཟེར་དུས་གང་ཚེ་མ་ལ་ཡང་གང་ཚེ་སྨྲ་བར་འདོད་པར་གྱུར་ན་ཡང་ཟེར། ཡང་མཚམས་མཚམས་ལ་སྨྲ་བར་འདོད་པ་སྐད་ཆ་བཤད་འདོད་ཡོང་གི་རེད་ཟེར་བ་རེད། སྐད་ཆ་བཤད་འདོད་ཡོང་གི་རེད་ཟེར་བ་རེད། སྐད་ཆ་བཤད་འདོད་བྱུང་བ་ཡིན་ན། ད་སྐད་ཆ་བཤད་འདོད་བྱུང་བ་ན་ལམ་སང་ཁོ་ན་སེམས་ལ་བརྟག་དཔྱད་བྱེད་དགོས་རེད། སེམས་དེ་སྐད་ཆ་བཤད་དུས་གང་ལ་ཨ་ནི་གནས་ཚུལ་ག་འདྲ་ཡིན་མིན་བརྟག་དགོས་རེད། འདོད་ཆགས་ཀྱིས་ཀུན་ནས་བསླངས་ནས་ཨ་ནི་སྐད་ཆ་བཤད་འདོད་བྱུང་བ། ཞེ་སྡང་གིས་ཀུན་ནས་བསླངས་སྐད་ཆ་བཤད་འདོད་འདྲ་བོ་ཡོད་ན། གཏི་མུག་གིས་ཀུན་ནས་བསླངས་སྐད་ཆ་བཤད་འདོད་འདྲ་བོ་ཡིན་ན་དེ་ནི་དེ་དུས་མཚམས་བཞག་དགོས་རེད། སྐད་ཆ་བཤད་རྒྱུ་ཡོད་མ་རེད་ཟེར་བ་རེད། འདོད་ཆགས་ཀྱིས་ཀུན་ནས་བསླངས་པའི་སྐད་ཆ་བཤད་འདོད་འདྲ་བོ་ཡིན་ན་ནི་དེ་ནི་དེ་རེད་བ། ག་སོ་རེད། དེ་ཡང་མི་དགེ་བ་རེད། སྐད་ཆ་བཤད་པ་དེ་མི་དགེ་བ་ཆགས་འགྲོ་གི། ཞེ་སྡང་གིས་ཀུན་ནས་བསླངས་པའི་སྒོ་ནས་སྐད་ཆ་བཤད་ན་ཡང་མི་དགེ་བ་ཆགས་འགྲོ། བྱས་ཙང་དེ་དུས་སྐད་ཆ་མ་བཤད་པ་བསྡད་དགོས་རེད། མདོར་ན་ན་དང་པོ་རང་གི་སེམས་བརྟགས་ནས་ཟེར། དང་པོ་ཨ་ནི་འགྲོ་དགོས་བསམ་ན་ཡང་རེད། བསྡད་དགོས་བསམ་ན་ཡང་རེད། ཨ་ནི་སྐད་ཆ་བཤད་དགོས་བསམ་ན་ཡང་རེད། དང་པོར་ཟེར། ལས་ཀ་དང་པོ་དེ་རང་གི་སེམས་ལ་བརྟག་དགོས་རེད་ཟེར་ན། རང་གི་སེམས་ལ་བརྟག་དཔྱད་བྱས་ནས་ཨ་ནི་ཡག་པོ་འདུག་དང་མི་འདུག་བརྟག་དགོས་རེད་ཟེར། གལ་སྲིད་དེ་ནས་བརྟན་པས་ཟེར། གལ་སྲིད་རང་གི་སེམས་དེ་བརྟན་པོ་ཉོན་མོངས་ཀྱི་དབང་དུ་མ་ཤོར་བ། ཨ་ནི་དགེ་མི་དགེའི་བསམ་བློ་གང་ཡང་མེད་པ། དགེ་བའི་བསམ་བློ་དང་ཐོག་ལ་བསྡད་ཤེས་པ་ཡིན་ན། རིག་པ་དང་ལྡན་པར་བྱ་ཟེར་དུས། དེ་ནི་དངོས་གནས་དྲང་གནས་དགེ་བས་ཀུན་ནས་བསླངས་པའི་ལས་ཀ་ཡིན་དུས་དེ་སྒྲུབ་དགོས་རེད་ཟེར་བ་རེད། དཔེར་ན་འགྲོ་དགོས་བསམ་དུས་གང་ལ་ཡང་དགེ་བའི་བསམ་བློའི་ཐོག་ནས་འགྲོ་དགོས་བསམ་པ་ཡིན་ན་ནི་འགྲོ་རྐྱང་བྱེད་དགོས་རེད། ཨ་ནི་སྐད་ཆ་དགེ་བའི་བསམ་བློའི་ཐོག་ནས་སྐད་ཆ་བཤད་དགོས་བསམ་པ་ཡིན་ན་ཡང་། དེ་ནི་ཕན་སེམས་ཀྱི་ཐོག་ནས་སྐད་ཆ་བཤད་དགོས་བསམ་ན་ཡང་དེ་དགེ་བས་ཀུན་ནས་བསླངས་ལས་ཀ་ཡིན་དུས་དེ་སྐད་ཆ་ཡང་བཤད་དགོས་རེད་ཟེར་བ་རེད། དེ་མ་ཡིན་ན་ད་ཅིག་ཁོང་ཁྲོའི་སྒོ་ནས་འགྲོ་དགོས་བསམ་པ་ལྟ་བུ། ཁོང་ཁྲོ་ལངས་ནས་ད་ང་འགྲོ་ནས་ཁོ་བསད་བཞག་བསམ་བསམ་འདྲ་བྱུང་གི་ཡོད་ན། དེ་དུས་འགྲོ་རྒྱུ་ཡོད་མ་རེད་ཟེར་བ་རེད། དེ་ནས་ཁོང་ཁྲོའི་རྐྱེན་བྱས་ནས་ངས་ཅིག་ཁོ་ལ་མ་ལབ་འགྲིག་ས་མ་རེད་བསམ་ནས་ཁོང་ཁྲོའི་སྒོ་ནས་ལབ་འདོད་ཡོད་པ་ཡིན་ན་དེ་ཡང་ལས་ཀ་དང་འགྲིག་ཡོད་མ་རེད། དེ་དུས་ལབ་རྒྱུ་ཡོད་མ་རེད་ཟེར་བ་རེད། འོ་དེ་འདྲས་དེ་མདོར་བསྟན་པ་རེད་བ། ད་གཉིས་པར་རྒྱས་པར་བཤད་པ་ལ། གང་ཚེ་རང་ཡིད་ཆགས་པ་དང་། ཁྲོ་བར་མཐོང་བ་དེའི་ཚེ། ད་འགྲེལ་པའི་ནང་ལ་ཁྲོ་བར་མཐོང་བ་ཡོད་ས་རེད། དེ་ལ་ནི་ཁྲོ་བར་འདོད་པ་འདུག་སྤྱོད་འཇུག་འདི་ལ་བསྒྱུར་མཁན་མང་ཤོས་བྱུང་བ་རེད་དེ། ཡི་གེ་འདྲ་མི་འདྲ་སྣ་ཚོགས་ཡོད་ས་རེད། གང་ཚེ་རང་ཡིད་ཆགས་པ་དང་། ཁྲོ་བར་འདོད་པ་དེའི་ཚེ། ལས་སུ་མི་བྱ་སྨྲ་མི་བྱ། ཤིང་བཞིན་དུ་ནི་གནས་པར་བྱ་ཟེར་བ་རེད། དུས་གང་གི་ཚེ། དེ་ནས་རང་གི་ཡིད་དེ་ཆགས་པ། དུས་གང་གི་ཚེ་རང་ཡིད་ཆགས་པ་ཟེར་ཏེ། གང་གི་ཚེ་ཟེར་ན་མཚམས་མཚམས་ལ་རེད་བ། མཚམས་མཚམས་ལ་རང་གི་སེམས་དེ། སེམས་དེ། ཨ་ནི་སེམས་ལ་འདོད་ཆགས་ཀྱི་སེམས་ཤུགས་ཆེན་པོ་ཡོད་པ་ཡིན་ན་ཟེར་བ་རེད། དེ་དུས་ཨ་ནི་ལས་སུ་མི་བྱ་སྨྲ་མི་བྱ། ལས་ཀ་ཡང་ལུས་ཀྱི་ལས་ཀ་ཡང་བྱེད་རྒྱུ་ཡོད་མ་རེད་ལ། ངག་གི་ལས་ཀ་ཡང་གང་ཡང་བྱེད་རྒྱུ་ཡོད་མ་རེད་ཟེར་བ་རེད། ལུས་ཀྱི་ཕྱག་འཚལ་ན་ཡང་ཁོ་ཕན་ཐོགས་ཡོད་མ་རེད། ལུས་ཀྱི་སྐྱབས་འགྲོ། ངག་གི་སྐྱབས་འགྲོ་འདོན་ན་ཡང་ཕན་ཐོགས་ཡོད་ས་མ་རེད། ཡང་ཁྲོ་བར་འདོད་པ། ཁྲོ་བར་འདོད་པ་དེའི་ཚེ། ཁྲོ་བར་མཐོང་བ་དེའི་ཚེ། ཁྲོ་བར་འདོད་པ་དེའི་ཚེ་ལབ་ནས་འགྲིག་ཁྲོ་བར་འདོད་པ་ཟེར། ཁྲོ་བར་ཐོས་པ། མདོར་ན་མཚམས་མཚམས་ལ་རང་གི་སེམས་ལ་ཨ་ནི་ཁོང་ཁྲོའི་བསམ་བློ་དེ་ཤུགས་ཆེན་པོ་ཡོད་པ་ཡིན་ན་ཟེར་བ་རེད། དུས་དེའི་ཚེ་ཁོང་ཁྲོ་ཡོད་པའི་རིང་ལ། ལུས་ཀྱི་ལས་སུ་མི་བྱ། ལུས་ཀྱི་ལས་ཀ་ཡང་བྱེད་རྒྱུ་མ་རེད། ངག་གི་གཏམ་མི་སྨྲ། སྐད་ཆ་མ་བཤད་པར་བསྡད་བཞག་པ་རེད་ཟེར་བ་རེད། དེ་ནས་ག་འདྲ་རེད། བསྡད་སྟངས་འདྲ་བོ་དེ། དེ་ནས་ཤིང་ནང་བཞིན། ཤིང་དེ་རླུང་མེད་པའི་ཤིང་གི་སྡོང་པོ་དེ་གཡོ་འགུལ་མེད་པར་བསྡད་པ་བཞིན་དུ། ཨ་ནི་སོ་སོའི་གི་ལུས་ཀྱི་བྱ་བས་གཡོ་མ་ཐུབ། སེམས་ཀྱི་ངག་གི་བྱ་བས་གཡོ་མ་ཐུབ་པར་དེ་ནས་བརྟན་པོ་ཅིག་བསྡད་བཞག་པ། གནས་པར་བྱ། བརྟན་པོ་ཅིག་བསྡད་དགོས་རེད་ཟེར་བ་རེད། དེ་ནས་དེ་རེད། དེ་གཅིག་རེད་བ། དེ་ནས་རྒོད་དང་ག་ཞར་བྱེད་པ་ཡང་། ང་རྒྱལ། གལ་ཏེ་ང་རྒྱལ་རྒྱགས་ལྡན་པའམ། མཚང་འབྲུ་བ་ཡི་བསམ་པ་དང་། གལ་ཏེ་སྐྱུར་ཕྱིན་བསླུ་སེམས་ཙམ་ལ་སོགས་པ་སྟེ། རྒོད་ཟེར་དུས་ར་ག་དུ་ག་ན་རྒོད་དུ་རྒོད་ཡོད་ས་རེད། ངོ་མ་བྱས་ན་འགྲེལ་པའི་ནང་ལ་རྒོད་ཟེར་ཏེ། རྒོད་ཟེར་ན་དེ་ཟེར་བ་རེད། སེམས་ཧ་ཅང་གཡེང་བ། སེམས་ཧ་ཅང་གཡེང་འགྲོ་བ་དེ་ཟེར་བ་རེད། རྒོད་ཟེར་ན། སེམས་ཧ་ཅང་གཡེང་འགྲོ་བ་ལྟ་བུ་ཡིན་པ། ག་ཞར་བྱེད་པ་ཟེར་ན། དེ་ནས་ག་ཞར་བྱེད་པ་ཟེར་ན། གད་མོ་ཤོར་ནས། གཞན་ལ་གད་མོ་ཤོར་ནས་བརྙས་བཀོ་དགོས་བསམ་པའི་བསམ་བློ་དེ་འདྲ་ཟེར་བ་རེད། དང་པོ་རྒོད་ཟེར་ན་སེམས་ཧ་ཅང་གཡེང་འགྲོ་བ་རེད་བ། ཞེ་པོ་ཅིག་གཡེང་འགྲོ་བའི་སྐབས་རེད་འདོད་རེད། དེ་ནས་སེམས་དེ་ཞེ་པོ་ཅིག་གཡེང་འགྲོ་གི་ཡོད་ན། ད་ལུས་ཀྱི་ལས་ཀ་བྱེད་རྒྱུ་ཡོད་མ་རེད་ལ། ངག་གི་ལས་ཀ་བྱེད་རྒྱུ་ཡོད་མ་རེད། ཤིང་ནང་བཞིན་བསྡད་བཞག་པ་རེད་ཟེར་བ་རེད། ག་ཞར་བྱེད་པའམ་ཟེར། ག་ཞར་བྱེད་པའམ་ཟེར་ན། གད་མོ་ཤོར་ནས་གཞན་ལ་བརྙས་བཀོ་དགོས་བསམ་བློ་ཞིག་ཡོད་རེད་བ། ཁྲེལ་དགོད་ཟེར་ཏེ། ཅིག་ཁོ་རང་གཡས་ལ་འགྲོ་ན་རེད། གཡོན་ལ་འགྲོ་ན་རེད། ད་ག་ཟེ་ཁ་ནས་མ་ན་ན་གད་མོ་ཤོར་ནས་བརྙས་བཅོས་བྱས་ཡོད་རེད་བ། འོ་དེ་འདྲ་ལ་ཟེར་བ། བརྙས་བཅོས་བྱེད་དགོས་བསམ་པའི་བསམ་བློ་བྱུང་བ་ཡིན་ན་ཟེར། ག་ཞར་བྱེད་པའམ་ཟེར་ན། དེ་ནི་གད་མོ་ཤོར་བའི་སྒོ་ནས་གཞན་ལ་བརྙས་བཀོ་འདོད་ཀྱི་བསམ་བློ་བྱུང་བ་ཡིན་ན། ཡང་དེ་དུས་ཤིང་ནང་བཞིན་བསྡད་བཞག་པ་རེད་ཟེར་བ་རེད། གལ་ཏེ་ང་རྒྱལ་རྒྱགས་ལྡན་པའམ་ཟེར། གལ་ཏེ་ང་རྒྱལ་ཟེར་ན་སེམས་ཞེ་པོ་ཅིག་སྤོབས་པ་མཐོ་པོ་ཅིག་ང་རྒྱལ་ཟེར་ན་རང་བཞིན་གྱིས་སེམས་ཀྱི་སྤོབས་པ་མཐོ་པོ་ཆགས་སོང་བ་ཡིན་ན་ཡང་ཟེར་བ་རེད། དེ་ནི་དེ་དུས་ཤིང་ནང་བཞིན་བསྡད་དགོས་རེད་ཟེར། རྒྱགས་ལྡན་པ་ཟེར་ན། ཨ་ནི་རང་གི་རང་ལ་ཡོད་པའི་རྒྱུ་ནོར་ལོངས་སྤྱོད་ལ། རང་གི་རང་ལ་ཡོད་པའི་རྒྱུ་ནོར་ལོངས་སྤྱོད་ལ་ཞེ་པོ་ཅིག་དགའ་བོ་ཆགས་སོང་བ་ཡིན་ན་ཟེར་བ་རེད། དེ་དུས་གང་ལ་རྒྱགས་པ་ཟེར་ན། རང་ལ་ཡོད་པའི་རྒྱུ་ནོར་ལོངས་སྤྱོད་ལ་ཧ་ཅང་གི་སེམས་དགའ་བོ་ཆགས་སོང་བ་ཡིན་ན། དེ་དུས་ཨ་ནི་ལས་ཀ་གང་ཡང་བྱེད་རྒྱུ་ཡོད་མ་རེད་ཟེར་བ་རེད། བཏང་སྙོམས་ཤིང་ནང་བཞིན་བསྡད་དགོས་རེད། མཚང་འབྲུ་བ་ཡི་བསམ་པ་ཟེར། མཚང་འབྲུ་བ་ཟེར་ན། མཚང་འབྲུ་བའི་བསམ་པ་ཟེར་ན་གཞན་གྱི་སྐྱོན་འདོན་འདོད་ཀྱི་བསམ་བློ་རེད། གཞན་ལ་མཚང་འབྲུ་བ་ཡི་བསམ་པ། གཞན་གྱི་སྐྱོན་སྟོན་འདོད་ཀྱི་བསམ་བློ་ཡོད་པ་ཡིན་ན། དེ་དུས་དེ་ནི་ལུས་དང་ངག་གི་ལས་ཀ་བྱེད་རྒྱུ་ཡོད་མ་རེད་ཟེར། གལ་ཏེ་སྐྱུར་ཕྱིན་བསླུ་སེམས་སམ། སྐྱུར་ཕྱིན་དང་བསླུ་སེམས་ཟེར་དེ་སྣ་ཚོགས་ཡོད་ས་དེ། ཨ་ནི་འགྲེལ་པའི་ནང་ལ་རྒྱ་གར་གྱི་མཁས་པ་ཁ་ཤས་ཀྱིས་གཅིག་བརྩི་གི་རེད་ཟེར་དུས། སྐྱུར་ཕྱིན་བསླུ་སེམས་ཟེར་ན་གཅིག་ལ་སྡོམ་ལ་བརྩི་དགོས་རེད་ཟེར། གཡོ་སྒྱུ་ཞེས་པའི་དོན་དག་རེད་བ། སྐྱུར་ཕྱིན་བསླུ་སེམས་ཟེར་ན་གཡོ་སྒྱུ་རེད། གཡོ་སྒྱུའི་བསམ་བློ་འདྲ་བོ་ཡོང་གི་ཡོད་ན་ཟེར་བ་རེད། སྐྱུར་ཕྱིན་བསླུ་སེམས་ཟེར་ན་དོན་དག་གཅིག་རེད། ཨ་ནི་གཡོ་སྒྱུ་གི་བསམ་བློ་འདྲ་བོ་དེ་ཡོད་པ་ཡིན་ན། དེ་དུས་ཨ་ནི་ལུས་ཀྱི་ལས་ཀ་བྱེད་རྒྱུ་མེད། ངག་གི་ལས་ཀ་བྱེད་རྒྱུ་ཡོད་མ་རེད་ཟེར་བ་རེད། གང་ཚེ་བདག་བསྟོད་ལྷུར་ལེན་ནམ་ཟེར། གང་ཚེ་ཟེར་ན་དུས་གང་གི་ཚེ་རེད་བ། དོན་དག་ལ་མཚམས་མཚམས་ལ། བདག་ལ་བསྟོད་པ་ལྷུར་ལེན་པ་ཟེར། སོ་སོ་ལ་བསྟོད་ར་བཏང་ཡ་དེ་གལ་ཆེན་པོ་བརྩི་ཡས་ཀྱི་བསམ་བློ་འདྲ་བོ་འཁོར་སོང་ན་ཟེར་བ་རེད། བདག་བསྟོད་ལྷུར་ལེན་པ། མཚམས་མཚམས་ལ་རང་ལ་བསྟོད་ར་བཏང་ཡ་དེ་དཔེ་མི་སྲིད་ཀྱི་ད་གལ་ཆེན་པོའི་བསམ་བློ་འཁོར། བསྟོད་ཡ་བསམ་བློ་བྱུང་བ་ཡིན་ན། དེ་དུས་ཡང་དེ་ནི་ཤིང་ནང་བཞིན་བསྡད་དགོས་རེད་ཟེར་བ་རེད། གཞན་ལ་སྨོད་པ་ཉིད་དང་གང་ཚེ་ཟེར་བ་ལ་སྦྱར་དགོས་རེད་བ། གང་ཚེ་གཞན་ལ། མཚམས་མཚམས་ལ་གཞན་དག་ལ་སྨད་ར་བཏང་འདོད་ཀྱི་བསམ་བློ་ཞེ་པོ་ཡོང་གི་རེད། གཅིག་མི་འདུག་གཉིས་མི་འདུག་གསུམ་མི་འདུག་ཟེར་སྨད་ར་བཏང་འདོད་བསམ་བློ་ཡོང་གི་རེད་བ། དེ་དུས་ཡང་ཤིང་ནང་བཞིན་བསྡད་དགོས་རེད་ཟེར། གཤེ་བཅས་ཟེར། གཤེ་བཅས་ཟེར་ན་ཚིག་རྩུབ་པོ་དེ་ལབ་འདོད་ཀྱི་བསམ་བློ། གཤེ་བཅས་ཟེར་ན་ཚིག་རྩུབ་པོ་དེ་འདྲའི་ལབ་འདོད་ཀྱི་བསམ་བློ་དེ་འདྲ་བྱུང་བ་ཡིན་ན་ཡང་། དེ་དུས་ཨ་ནི་ཁ་ནས་གང་ཡང་ལབ་རྒྱུ་ཡོད་མ། ལག་པས་ལུས་ཀྱི་ལས་ཀ་ཡང་བྱེད་རྒྱུ་ཡོད་མ། ཤིང་ནང་བཞིན་བསྡད་བཞག་དགོས་རེད། དེ་ནས་འགྱེད་དང་བཅས་པར་གྱུར་པ། འགྱེད། འགྱོད་མ་རེད། འགྱེད་རེད། འ་འ་ག་དང་རྒྱ་ནག་འགྱེད་དང་། འགྱེད་དང་བཅས་པར་གྱུར་པ་ཟེར་དུས། དེ་ནི་འཁྲུག་པ་སློང་ཡག་གི་དེ་ནི་རྒྱུ་མཚན་ལ་བསམ་བློ་བཏང་བ། ད་འཁྲུག་པ་རྒྱག་དགོས་ཟེར། འཁྲུག་པ་རྒྱག་ཡག་གི། འཁྲུག་པ་རྒྱག་པའི་གི་ཅིག་ཡོད་རེད་བ། ག་སུ་རེད། གཉེན་སྒྲིག་བྱེད་ས་ཅིག་འཁྲུག་པ་རྒྱག་པའི་གི་གཉེན། ད་འཁྲུག་པ་རྒྱག་པའི་ཆེད་དུ་དེ་ནི་གཉེན་སྒྲིག་བྱེད་སའི་གི་རྒྱུ་མཚན་ལ་བསམ་བློ་བཏང་བ། དེ་འདྲའི་བསམ་བློ་བཏང་གི་ཡོད་ན་ཡང་དེ་དུས་ཨ་ནི་ཤིང་བཞིན་གནས་པར་བྱ་ཟེར། ལུས་ཀྱི་ལས་ཀ་གང་ཡང་བྱེད་རྒྱུ་ཡོད་མ་རེད། ངག་གི་གང་ཡང་ལས་ཤིང་བཞིན་དུ་བསྡད་བཞག་དགོས་རེད་ཟེར་བ་རེད། འགྱེད་དང་བཅས་པར་གྱུར་པ་ཟེར་ན། འཁྲུག་པ་རྒྱག་ཡས་ཀྱི་རྒྱུ་མཚན་དེ་འདྲ་རྩད་གཅོད་བཏང་བ་རེད་ད། ཁོ་དང་ངེད་གཅིག་འཛིང་། ཁོ་དང་ངེད་གཅིག་འཁྲུག་པ་རྒྱག་དགོས་འདུག་སྟེ། ད་འཁྲུག་པ་རྒྱག་ཡས་ཀྱི་སྐད་ཆ་མགོ་འདྲ་བོ་ག་འདྲ་ཞིག་བཙུགས་དགོས་ཡིན་ན་བསམ་བསམ་འདྲ་བོ་ཅིག་རེད་བ། དེ་འདྲའི་རེད་བ། སྔོན་མ་ད་ལྟ་དེ། ལུག་དང་སྤྱང་ཀུ་གཉིས་འཁྲུག་པ་ཤོར་བའི་སྐད་ཆ་འདུག་ཨ། དེ་ནས་ལུག་དེ་སྤྱང་ཀུའི་འོག་ལ་ཆུ་བཏུང་བསྡད་ཡོད་ས་རེད། ད་དེ་ནས་སྤྱང་ཀུ་ཁོས་ལུག་དེ་ལ་ད་བརྙས་བཀོ་སྙིང་བྲོ་བ་རེད་བ། ད་རྒྱུ་མཚན་ཁྱོན་ནས་མ་རྙེད་པ་རེད། ད་ཁྱོད་ཆུ་བཙོག་པ་བཟོ་འདུག་ལབ་པ་རེད། དེ་ལུག་གིས་ཟེར་ང་ཆུ་བཙོག་པ་ག་འདྲ་བཟོ་གི་རེད། ཁྱོད་རང་འོག་ལ་ཆུ་བཏུང་སྡོད་ཟེར་དུས་ད་དུང་ཉན་གི་ཡོད་མ་རེད་བ། བྱས་ཙང་འཁྲུག་པ་རྒྱག་ཡས་ཀྱི་རྒྱུ་མཚན་གྱི་རྩད་གཅོད་གཏང་དགོས་རེད་བ། དཔེ་དེ་ནང་བཞིན་རེད། ག་སོ་རེད། འགྱེད་དང་བཅས་པར་གྱུར་པ་སམ། འཁྲུག་པ་རྒྱབ་པའི་གི་རྒྱུ་མཚན་རྩད་གཅོད་བཏང་གི་ཡོད་ན། དེ་དུས་བསམ་བློ་དེ་བཏང་གི་ཡོད་པས་ན་དེ་ནི་ཤིང་བཞིན་གནས་པར་བྱ་ཟེར་ན་དེ་ནི་ལུས་ཀྱི་འགུལ་སྐྱོད་མ་བརྒྱབ། སེམས་ངག་གི་ཁ་སྐད་ཆ་ཡང་མ་གྲགས། ཤིང་ནང་བཞིན་བསྡད་བཞག་དགོས་རེད་ཟེར་བ་རེད། དེ་ནས་རྙེད་དང་བཀུར་སྟི་གྲགས་འདོད་པའམ། གཡོག་པོར་དོན་དུ་གཉེར་བའམ། བདག་སེམས་རིམ་གྲོ་འདོད་གྱུར་ན། དེ་ཚེ་ཤིང་བཞིན་གནས་པར་བྱ། ད་མཚམས་མཚམས་ལ་ཡང་རྙེད་པ་ལོངས་རྙེད་པ་ཟེར་ན་རྒྱུ་ནོར་ལོངས་སྤྱོད་རེད་བ། མཚམས་མཚམས་ལ་ད་ང་ཕྱུག་པོ་བྱེད་དགོས་བསམ་ས་ཡོང་གི་རེད་བ། ད་དངོས་གནས་དྲང་གནས་ཕྱུག་པོ་བྱེད་དགོས་བསམ་པའི་བསམ་བློ་དེ་ནི་འཁོར་གི་རེད་བ། དེ་འཁོར་སོང་ན་ཡང་བསམ་བློ་དེ་ཡག་པོ་གང་ཡང་མ་རེད། ཨ་ནི། དེ་དུས་གང་ལ་བསམ་བློ་དེ་འཁོར་བའི་རྗེས་སུ་གནས་སྐབས་རིང་ལ་ལུས་ཀྱི་བྱ་བ་ངག་གི་བྱ་བ་གང་ཡང་མ་བྱས་པར་བསྡད་དགོས་རེད་ཟེར་བ་རེད། བཀུར་སྟི་ཟེར་ན། མཚམས་མཚམས་ལ་བཀུར་སྟི་ཟེར་དུས་མི་ཆེན་པོ་བྱེད་འདོད་ཀྱི་བསམ་བློ་ཡོང་གི་རེད། བཀུར་སྟི་ཟེར་དུས། ད། འདི་འགྲེལ་པའི་ནང་ལ་དམ་པར་བྱེད་པའི་བཀུར་སྟི་ཟེར་བ། བཀུར་སྟི་ཟེར་དུས། བཀུར་སྟི་ཟེར་དུས་ད་ཁ་སང་དོན་དག་གཅིག་འདི་རེད། ད་རེས་སྐབས་ཐོག་ལ། མི་ཆེན་པོ་བྱེད་ཀྱི་བསམ་བློ་འགྲོ་ཡོང་གི་རེད་བ། གྲགས་འདོད་ཟེར་དུས་སྐད་གྲགས་ཆེན་པོ། ད་རྙེད་དང་བཀུར་སྟི་གྲགས་འདོད་ཟེར། རྙེད་པ་ཟེར་ན་ཕྱུག་པོ་ཆགས་ཡས་ཀྱི་བསམ་བློ། བཀུར་སྟི་ཟེར་ན་ཨ་ནི་མི་ཆེན་པོ་ཆགས་ཡས་ཀྱི་བསམ་བློ། གྲགས་འདོད་ཟེར་ན་སྐད་གྲགས་ཆེན་པོ་དགོས་ས་རེད་བསམ་བསམ་ཡོང་གི་ཡོད་ན། དེ་བསམ་བློ་དེ་ཡང་བསམ་བློ་ཡག་པོ་གང་ཡང་མ་རེད་ཟེར། དེའི་རྐྱེན་བྱས་ནས་ཨ་ནི་ལུས་ཀྱི་ལས་ཀ་ངག་གི་ལས་ཀ་གང་ཡང་བྱེད་ཀྱི་ཡོད་མ་རེད་ཟེར་བ་རེད། གཡོག་པོར་དོན་དུ་གཉེར་བའམ་མཚམས་མཚམས་ལ་ད། ང་ལ་གཡོག་པོ་དགོས་ས་རེད་བསམ། ང་ལ་འཁོར་དགོས་ས་རེད་བསམ་བསམ། གཡོག་འཁོར་ཟེར་དོན་དག་གཅིག་པ་རེད་ད། གཡོག་དང་འཁོར་གཉིས་པོ་དེ། དེ་ནས་ཡང་ན་གཡོག་རྒྱུན་དུ་གཡོག་པོ་རྒྱུན་འཁོར་འབངས་མི་སེར་ལྟ་བུ། དེ་འདྲས་ཟེར་དགོས་རེད་བ། དེ་ནས་གཡོག་དང་འཁོར་ཟེར་འདྲ་བོ་དེ། གཡོག་འཁོར་ཟེར་དོན་དག་གཅིག་རེད་ན་དེ་གཡོག་པོ་རེད། དོན་དུ་གཉེར་བ་ཟེར་དགོས་ས་རེད་བསམ་བསམ། ཡང་མཚམས་མཚམས་ལ་བསམ་བློའི་ནང་ལ་ད་ང་ལ་གཡོག་པོ་དགོས་ས་རེད་བསམ་བསམ་ཡོང་གི་རེད་བ། དེ་འདྲས་བྱུང་ན་ཡང་གང་ཡག་པོ་གང་ཡང་མ་རེད་ཟེར་བ་རེད། བདག་སེམས་རིམ་གྲོ་འདོད་གྱུར་པ་ཟེར། ཡང་བདག་སེམས་ཟེར་བདག་གི་མཚམས་མཚམས་ལ་བདག་གི་སེམས་ལ་རིམ་གྲོ་འདོད་པར་གྱུར་པ་ཟེར་དུས། དེ་ནས་རྐང་པ་བཀྲུ་མཁན་བཀྲུས། དེ་ནས་རྐང་པ་དེ་སྐུ་མཉེ་ཕུར་བུ་བཏང་མཁན་ལ་སོགས་པ་དེ་འདྲའི་གི་ཞབས་ཕྱི་རྒྱུག་མཁན་དེ་འདྲས་བྱུང་ན་བསམ་བསམ་འདྲ་བོ་ཅིག་དཔེར་ན། རྒྱ་གར་ལ་སྔོན་མ་རྐང་པ་བཀྲུ་བ་དང་རྐང་པ་དེ་ནས་མཉེ་བ་ལ་སོགས་པའི་ལས་ཀ་ཞེ་པོ་དར་པོ་ཡོད་ས་རེད། མདོར་ན་དཔེ་དེ་ཚོ་མང་ཆེ་རྐང་པ་བཀྲུ་བ་ལ་སོགས་པ་ཡོང་གི་འདུག་རིམ་གྲོ་དེ་ཚོ། རིམ་གྲོ་ཟེར་དེ་མདོར་ན་ཞབས་ཕྱི་རེད། དེ་ནས་རྐང་པ། ད་རྐང་པ་བཀྲུས་ཚར་དུས་ད་ཞབས་ཕྱི་གཞན་དག་དེ་རྒྱུག་རྒྱུག་པ་རང་མགོ་ལ་སོགས་པ་དེ་ཁོས་བཀྲུ་བའི་ལས་ཀ་བྱེད་བྱེད་རུ་བ་མ་ཤོད་དེ་ལ་དཔེ་བཟུང་བ་ཡིན་ས་རེད། རྐང་པ་བཀྲུ་བ་དང་མཉེ་བ་ལ་སོགས་པའི་ཨ་ནི་ལས་ཀ་བྱེད་མཁན་གྱི་རིམ་གྲོ་ཟེར་ནས་ཞབས་ཕྱི་དེ་འདྲའི་རྒྱུག་མཁན་ང་ལ་བྱུང་ན་བསམ་པའི་བསམ་བློ་དེ་འདྲས། དེ་ན་བསམ་བློ་ཡག་པོ་མ་ཡིན་པ་དུས་དེའི་ཚེ་ལུས་ཀྱི་ལས་ཀ་ཡང་མེད་པ་བྱས། ངག་གི་ལས་ཀ་ཡང་མེད་པ་བྱས། ཤིང་བཞིན་དུ་གནས་པར་བྱ། བསམ་བློ་སྡུག་ཅག་ག་རེ་འཁོར་ཡིན་ན་ཡང་ལུས་ངག་གཉིས་ཀྱི་ལས་ཀ་མ་བྱས་བསྡད་བཞག་པ་རེད་ཟེར་བ་རེད། དེ་ཡིན་དུས་ཨ་ནི་ལས་ཀ་དེ་ལས་ཀ་སྡུག་པ་དེ་ཤུགས་ཆེན་པོ་ཆགས་ཀྱི་ཡོད་ས་མ་རེད། སེམས་ལ་བསྡད་བཞག་རོགས། གཞན་དོན་ཡལ་བར་དོར་བ་དང་། རང་དོན་གཉེར་བར་འདོད་པ་དང་། སྨྲ་བར་འདོད་པའི་སེམས་བྱུང་ན། དེ་ཚེ་ཤིང་བཞིན་གནས་པར་བྱ། གཞན་དོན་ཡལ་བར་དོར་བ། མཚམས་མཚམས་ལ་གཞན་དག་ལ་ཕན་འདོགས་ཡས་ཀྱི་བསམ་བློ་དེ་གཡུག་འདོད་ཡོང་གི་རེད། ད་གཞན་ལ་རོགས་པ་ག་རེ་བྱེད་དགོས་རེད་བསམ་བསམ་འདྲ་བོ་ཅིག་ཁོ་རང་ཁོ་རང་གི་ལས་ཀ་ཁོ་རང་བྱེད་ཀྱི་རེད། ངས་ག་རེ་བྱས་ནས་བྱེད་དགོས་རེད་བསམ་བསམ། གཞན་གྱི་དོན་ཡལ་བར་དོར་བ་ཟེར་ན་གཞན་དོན་གཞན་དག་ལ་ཕན་པའི་ཨ་ནི་ལས་ཀ་བྱེད་འདོད་ཀྱི་བསམ་བློ་དེ་ད་མེད་ན་ཡག་ས་རེད། ད་གཡུག་འདོད་ཀྱི་བསམ་བློ་འཁོར་གྱི་རེད་ཟེར་གྱི་རེད། དེ་བྱུང་ན་ཡག་པོ་མ་རེད་ཟེར། རང་དོན་གཉེར་བར་འདོད་པ་དང་། མཚམས་མཚམས་ད་མི་གཞན་དག་གི་བསམ་བློ་བཏང་དགོས་ཡོད་མ་རེད། ང་རང་གཅིག་པུའི་དོན་དག་དེ་ང་རང་གིས་བསམ་དགོས་བསམ་དགོས་བསམ་སོང་། ང་རང་གཅིག་པུའི་དོན་དེ་འདི་ང་རང་གཅིག་པུའི་དོན་དེ་ང་རང་གིས་སྒྲུབ་དགོས་གལ་ཆེན་པོ་རེད་བསམ་པའི་བསམ་བློ་ཡོང་གི་རེད། དེ་ཡང་བསམ་བློ་ཡག་པོ་མ་རེད་ཟེར་བ་རེད། བསམ་བློ་འཁོར་བ། དེ་ནས་སྨྲ་བར་འདོད་པའི་སེམས་བྱུང་ན་ཟེར་ན། གཞན་དག་ལ་ཁྱོད་རང་གཞན་དག་གི་ལས་ཀ་སྨྲ་བར་འདོད་པ་ཟེར་ན་ལབ་འདོད་རེད། ལབ་འདོད་ལ་གཉིས་ཡོད་རེད་བ། མི་གཞན་དག་ལ་དེ་ནས་ཁྱེད་རང་གཞན་གྱི་དོན་དག་ག་རེ་བྱེད་ཀྱི་ཡོད་བྱེད་ན་ཡག་པོ་ཡོད་མ་རེད་ཟེར་བའི་ཡག་པོ་ཡོད་མ་རེད་བསམ་པ་ལྟ་བུ་སྨྲ་བར་འདོད་པ་ལབ་འདོད་བྱུང་བ། སྨྲ་བར་འདོད་པ་ཟེར་ན་དཔེར་ན་མི་གཅིག་གིས་གཞན་དག་ཅིག་ལ་རོགས་པ་བྱེད་ཀྱི་ཡོད་ན་ཟེར་བ་རེད། ཨ་ནི་གཅིག་དེ་འདི་ལབ་ཀྱི་ཡོད་རེད་བ། ཁྱེད་རང་མི་གཞན་དག་ལ་རོགས་པ་ག་རེ་བྱེད་ཅིག་རོགས་པ་བྱས་ན་ཡག་པོ་རྩ་ནས་ཡོད་མ་རེད། གྱོང་རག་གི་རེད་ཟེར་བའི་དེ་འདྲའི་སྨྲ་བར་ལབ་འདོད་བྱུང་བ་ཡིན་ན་ཡང་ཡག་པོ་མ་རེད་ཟེར་བ་རེད། ཡང་མཚམས་མཚམས་ལ་ ཨ་ནི་ཡང་མི་གཅིག་ལ་རང་གི་དོན་དག་དེ་བྱེད་དགོས་རེད། རང་དོན་དེ་གལ་ཆེན་པོ་རེད་ཟེར་བའི་སྐད་ཆ་ལབ་འདོད་ཡོད་ན་ཡང་དེ་ཡང་ཡག་པོ་མ་རེད་ཟེར་བ་རེད། སྙིང་རྗེ་ཡག་པོ་མ་རེད། བྱས་ཙང་དེ་ནི་ཤིང་བཞིན་གནས་པར་བྱ། དེ་འདྲའི་བསམ་བློ་འཁོར་བ་ཡིན་ན་བསམ་བློ་འཁོར་མཁན་གྱི་མི་དེ་ནི་ལུས་ཀྱི་ལས་ཀ་མེད་པ་ངག་གི་ལས་ཀ་མེད་པ་ཤིང་བཞིན་དུ་གནས་པར་བྱ་ཟེར་བ་རེད། མི་བཟོད་ལེ་ལོ་འཇིགས་པ་དང་། དེ་བཞིན་སྤྱི་བརྟོལ་མོ་གྱུར་དང་། རང་གི་ཕྱོགས་ཞེན་སེམས་བྱུང་ན། དེ་ཚེ་ཤིང་བཞིན་གནས་པར་བྱ་ཞེས་པ་སྟེ། མི་བཟོད་པ་ཟེར་དུས། བཟོད་བསྲན་ཆུང་ཆུང་ཟེར་བ་རེད། དགེ་བ་ཏོག་ཙམ་བྱས་ལ། དགེ་བ་ཏོག་ཙམ་བྱས་ལ་ཨ་ནི་བཟོད་མ་ཐུབ་པ་འདྲ་བོའི་སེམས་ལ་ཡོད་པ་ཡིན་ན་ཟེར་བ་རེད། ཡང་ན་དགེ་བ་ལ་མ་ཤེས་ན་སྤྱིར་བཏང་མི་བཟོད་པའི་སེམས། ཏོག་ཙམ་ཅིག་བཟོད་སྒོམ་བྱེད་མ་ཐུབ་པ་འདྲ་བོ་ཅིག་ག་རེ་ལ་རྒྱུན། ཆོས་འཇིག་རྟེན་ག་རེ་ཡིན་ན་ཅུང་ཟད་ཙམ་ཀྱང་ད་བཟོད་མ་ཐུབ་པ། ཏོག་ཙམ་ལ་བཟོད་སྒོམ་བྱེད་མ་ཐུབ་པ་འདྲ་བོ་ཡོང་གི་ཡོད་ན་ཟེར་བ་རེད། དེ་དུས་ལས་ཀ་དེ་ལུས་ཀྱི་ལས་ཀ་དང་ངག་གི་ལས་ཀ་གཉིས་བྱེད་རྒྱུ་ཡོད་མ་རེད་ཟེར་བ་རེད། ཨ་ནི་ལེ་ལོའི་བསམ་ཡོད་པ་ཡིན་ན་ཡང་སེམས་ནང་ལ་ལེ་ལོ། ཉོབ་ཏོའི་བསམ་བློ་ཡོད་པ་ཡིན་ན་ཟེར་བ་རེད། ལེ་ལོ། སེམས་ཀྱི་ནང་ལེ་ལོ་ཡོད་པ་ཡིན་ན་དེ་དུས་ལུས་དང་ངག་གཉིས་བྱེད་རྒྱུ་ཡོད་མ་རེད་ཟེར་བ་རེད། འཇིགས་པ་ཟེར་ན། འཇིགས་པ་ཟེར་ན་འགྲེལ་པའི་ནང་འདར་ལངས་པ་ཟེར་ན་མི་སྡར་མ། སྡར་མའི་སེམས་ལངས་པ་ཟེར་བ་རེད། ད་དཔེ་སྤོབས་པ་ཆུང་ཆུང་དེ་འདྲས་ཞེ་པོ་ཅིག་གི་སྤོབས་པ་ཆུང་ཆུང་ཞེ་པོ་ཆགས་སོང་ན། དེ་དུས་སེམས་ཀྱི་སྤོབས་པ་འདྲ་པོ་དེ་ཞེ་པོ་ཅིག་མར་ཆུང་ཆུང་ཕྱིན་ན་བློ་ཁོག་འདྲ་པོ་ཞེ་པོ་ཅིག་མར་ཆུང་ཆུང་ཕྱིན་སོང་བ་ཡིན་ན་ཡང་ཨ་ནི་ལུས་དང་ངག་གི་ལས་ཀ་མ་བྱས་བསྡད་བཞག་པ་རེད་ཟེར་བ་རེད། དེ་བཞིན་དུ་སྤྱི་བརྟོལ། སྤྱི་བརྟོལ་ཟེར་ན། ཁུངས་མེད་པའི་སྐད་ཆ་གང་བྱུང་མང་བྱུང་བཤད་འདོད་ཀྱི་བསམ་བློ་ལ་ཟེར་བ། དེ་རེད། མུ་ཅོར་ཟེར་དེ་རྫུན་གྱི་བསམ་བློ། རྫུན་བཤད་ཀྱི་བསམ་བློ། ཨེ་མ་མུ་ཅོར་གྱིས་རྒྱལ་ལོ་ཟེར་དེ་རྣམ་འགྲེལ་ནང་དུ། ཨེ་མ་ཟེར། ཨེ་མ་ཟེར་དེ། ཨེ་མ་ཟེར་དེ། ཨེ་མ་ཟེར་དེ་དེ། སྐྱེ་དམན་ཁྱོ་ག་ག་ས་ག་ལ་འགྲོ་བསྡད་མཁན་དེ་ལ་ཟེར་གྱི་ཡོད་ས་རེད། དེ་ནི་མུ་ཅོར་གྱིས་རྒྱལ་ལོ་ཟེར་ན། ལོག་དེ་རྫུན་གྱིས་ཐོབ་འགྲོ་མཁན་དེ། ཁྱོ་ག་དེ་གིས་ལབ་ཡིན་དུས་སྐྱེ་དམན་དེ་ལ་ཁྱོད་རང་། དེ་ནི་ཁྱོ་ག་གཞན་དག་དང་འགྲོ་གི་ཡོད་ས་རེད་ལབ་དུས། ཨེ་མ་ཁོས་ཟེར་དུས་ག་ན་ཁྱོད་རང་གི་མིག་ཆུ་བུར་དང་འདྲ་བ་ལ་ཡིད་ཆེས་ག་རེ་ཡོད། ང་སྙིང་དང་འདྲ་བ་བདེན་གི་མ་རེད་པས་ཟེར་ནས་ལབ་ཡིན་དུས་དེ་ནི་ཁྱོ་ག་དེ་ལབ་ཡས་མ་བྱུང་བ་རེད། བྱས་ཙང་རྫུན་གྱི་ཐོག་ནས་རྒྱལ་སོང་བ་རེད་ཟེར་བ་རེད། དེ་ཙང་མུ་ཅོར་ཟེར་རྫུན་རེད། རྫུན་བཤད་འདོད་ཀྱི་བསམ་བློ་བྱུང་བ། རང་གི་ཕྱོགས་ལ་ཞེན་པའི་བསམ་བློ་བྱུང་བ། དེ་ནི་ང་རང་དང་འབྲེལ་བ་ཡོད་མཁན་དེ་ཚོ་དངོས་གནས་དྲང་གནས་ཀྱི་འདི་ཚོ་ངའི་རང་གི་ཕྱོགས་ཞེན་ཟེར་ན་རང་དང་འབྲེལ་བ་ཡོད་པ་དེ་ཚོ་ལ་དགའ་བའི་བསམ་བློ་བྱུང་བ་ཡིན་ན་ཟེར་བ་རེད། ད་དེ་ཡག་པོ་གི་བསམ་བློ་ཡག་པོ་མ་རེད། རང་དང་རང་གི་ཕྱོགས་རང་དང་འབྲེལ་བ་ཡོད་པ་དེ་ཚོ་ལ་དགའ་བའི་བསམ་བློ། རང་དང་འབྲེལ་བ་མེད་པ་གསུམ་ལ་སྡུག་པའི་བསམ་བློ་འདྲ་བོ་ཡོད་ན། དེ་བསམ་བློ་ཡག་པོ་མེད་དེ། དེའི་ཚེ་ལས་ཀ་མ་བྱས་པ་བྱས་ཤིང་བཞིན་དུ་གནས་པར་བྱ་ཟེར་བ་རེད། འོ་འདིའི་བར་དུ་རྒྱས་པར་བཤད་པ་རེད་བ། ད་འདི་ཚོ་ཐམས་ཅད་དེ་རེད། དེ་ནི་ག་རེ་ཟེར་ན་ཉོན་མོངས་ཀྱི་ཀུན་ནས་བསླངས་པའི་ལས་ཀ་རེད་དེ་རེད་བ། འདི་ཚོ་ཉོན་མོངས་འདི་ཚོའི་ཀུན་ནས་བསླངས་པའི་ལས་ཀ། ཉོན་མོངས་འདི་ཚོའི་ཀུན་ནས་བསླངས་ཡོང་གི་རེད། དཔེར་ན་ཁྲོ་བར་འདོད་པ་དང་དེ་ནས་ཆགས་པ་དང་དེ་ཚང་མ་ཉོན་མོངས། ཉོན་མོངས་ཀྱི་ཀུན་ནས་བསླངས་པའི་ལས་ཀ་དེ་ཚོ་ཨ་ནི་དགའ་བོ་བྱས་པ་ཡིན་ན་ཟེར་བ་རེད། དགའ་བོ་བྱས་པ་ཡིན་ན་ཨ་ནི་དེ་ག་སོ་རེད། ལས་ཀ་དེ་དག་བྱས་ཡོང་གི་རེད། ད་ལས་ཀ་དེ་ཚོ་ལ་དགའ་བོ་མེད་པ་ཡིན་དུས་དགའ་བོ་མ་བྱས་ན་ཤིང་བཞིན་དུ་གནས་ཐུབ་ཀྱི་རེད་ཟེར་བ་རེད། རྒྱས་པར་བཤད་པ་རེད། ད་དོན་བསྡུ་བ་རེད་བ། སོ་བསྟན་བཤད་བསྡུ་སོང་ན་དོན་བསྡུ་བ་སྟེ། དེ་ལྟར་ཀུན་ནས་ཉོན་མོངས་དང་། དོན་མེད་བརྩོན་པའི་ཡིད་བརྟགས་ནས། དེ་ཚེ་དཔའ་བོའི་གཉེན་པོ་ཡིས། དེ་ནི་བརྟན་པོར་གཟུང་བར་བྱ། ཞེས་པ་སྟེ། གོང་དུ་བཤད་པ་དེ་ལྟར། དེ་ནས་རང་གི་སེམས་དེ་ཀུན་ནས་ཉོན་མོངས་པ་ཟེར་ན་ཉོན་མོངས་རེད་བ། འདོད་ཆགས་ཞེ་སྡང་གཏི་མུག་རང་གི་སེམས་དེ་ཀུན་ནས་ཉོན་མོངས་འདོད་ཆགས་ཞེ་སྡང་གཏི་མུག་གསུམ་དང་མཉམ་དུ་ཡོད་མེད་བརྟག་དཔྱད་བྱས། ད་ནང་བཞིན། དོན་མེད་བརྩོན་པའི་ཡིད་ཟེར། དོན་མེད་བརྩོན་པའི་ཡིད་ཟེར་ན་ཡིད་དེ་སྔོན་ལ་ཁྱེར་ན་འགྲིག་གི་རེད། རང་གི་སེམས་དེ་དོན་དག་མེད་པའི་ལས་ཀ་དེ་ཚོ་ལ་ཨ་ནི་དགའ་བོ་བྱེད་ཀྱི་འདུག་དང་མི་འདུག་བརྟག་དཔྱད་བྱས་ནས་ཟེར་བ་རེད། དེ་ནས་གལ་སྲིད་ད་རང་གི་སེམས་དེ་ཉོན་མོངས་དང་མཉམ་དུ་ཡོད་པ་ལྟ་བུ། རང་གི་སེམས་དེ་དོན་དག་མེད་པ་ལ་དགའ་བོ་བྱེད་པ་ལྟ་བུ་ཡོད་པ་དུས་དེའི་ཚེ། དཔའ་བོ་ཟེར་ན་བྱང་ཆུབ་སེམས་དཔས་ཨ་ནི་གཉེན་པོ་བསྟེན་དགོས་རེད། ཁ་གཏད་གཉེན་པོ་བསྟེན་དགོས་རེད་ཟེར་བ་རེད། ཁ་གཏད་གཉེན་པོ་བེད་སྤྱོད་བྱས་ནས་ཟེར་བ་རེད། དེ་ནས་རང་གི་སེམས་དེ་ནི་ཉོན་མོངས་དང་། ཉོན་མོངས་ལ་དགའ་བའི་ཨ་ནི་བརྟན་པོར་བཟུང་ཟེར་ན། དེ་ནི་རང་གི་སེམས་དེ་ཨ་ནི་ཉོན་མོངས་ལ། ཉོན་མོངས་ཀྱི་དབང་དུ་འགྲོ་མ་བཅུག་ཨ་ནི་དོན་མེད་པའི་ལས་ཀ་ལ་དགའ་བོ་བྱེད་ཀྱི་དབང་དུ་ཡང་འགྲོ་མ་བཅུག་ནས་སོ་སོའི་སེམས་དེ་བརྟན་པོ་ཅིག་བདག་པོ་བརྒྱབ་ནས་ཨ་ནི་ཤིང་ནང་བཞིན་གནས་ཐུབ་པ་བྱེད་དགོས་ཀྱི་ཡོད་རེད་ཟེར་བ་རེད། འོ་འདི་བར་དུ་བཤད་པ་རེད་ད། ག་སུ་རེད། ས་བཅད་འདི་འདུག་བ། ག་སུ། བརྟགས་ནས། བརྟགས་ནས་དབང་དུ་བྱ་བ་ཟེར་ལ་ས་བཅད་གསུམ་ཡོད་པའི་ནང་ནས་དེ་རེད་བ། བྱ་མིན་ལ་ལྡོག་པ་ཟེར་དེ་ལ་ནང་གསེས་ཀྱི་ས་བཅད་གསུམ་ཡོད་པ་འདིས་རྫོགས་པ་རེད། ལགས་སོ།